རྣམ་པ་ཚོ་ཚང་མ་ལ་དེ་རིང་རྩ་བའི་བླ་མའི་བླ་གཟའ་ལྷག་དཀར་གྱི་ཉིན་མོ་ལ་ཚང་མ་ལ་དེ་ནས་སྐུ་ཁམས་བདེ་མོ་དང་ཨ་ནི་སེམས་པ་བཟང་པོ་སྐྱེ་ཐུབ་པའི་ཨ་ནི་འཚམས་འདྲི་དང་སྨོན་ལམ་དེ་འདྲ་ཡོད། དེ་ནས་ད་ང་ཚོ་ཤེས་བཞིན་སྲུང་བའི་ལེའུ། འོ་དེ་ནས་མར་བྱས་དེ་སྒང་ལ་ད་ཨ་ནི་སྤྱིར་བཏང་གི་ཆ་ནས་བསླབ་པ་སྲུང་བའི་ཐབས་དེ་ག་རེ་རེད། སེམས་ལ་རག་ལས་པ། སེམས་སྲུང་བ་ལ་རག་ལས་པ་ཟེར་ཏེ་དེ་འོ་ས་བཅད་དེ་ནས་མར་འགྲོ་གི་ཡོད་རེད་བ། དོན་དག་ག་རེ་ཟེར་ང་ཚོ་བསླབ་པ་ཡག་པོ་སྲུང་དགོས། ཚུལ་ཁྲིམས་ཡག་པོ་སྲུང་དགོས་ཡོད་པ་ཡིན་ན་གཙོ་བོ་དེ་སོ་སོ་གི་སེམས་དེ་ཡག་པོ་སྲུང་དགོས་ཡོད་རེད་ཟེར། འོ་ད་དེ་གི་སྐོར་ལ་མར་འགྲོ་གི་ཡོད་རེད། ད་དེ་ནས་ཕར་ཕྱིན་དྲུག་གི་ཉམས་ལེན་དུ་ཡག་པོ་ཡོང་བ་ལ་ཡང་ཨ་ནི་གཙོ་བོ་དེ་སེམས་སྲུང་བ་ལ་རག་ལས་དགོས་རེད། སེམས་ལ་རག་ལས་དགོས་རེད་ཟེར། ད་ང་ཚོ་ཁ་སང་དེ་ཡིན་པ། ད་ཁ་སང་སྦྱིན་པ་དེ་ཡང་གཙོ་བོ་དེ་ཨ་ནི་ཕྱི་ལོགས་ཀྱི་དེ་ནས་དབུལ་ཕོངས་དེ་ཚོ་དེ་ནས་ཅིག་དབུལ་ཕོངས་ལས་ཐར་ཡིན་ནས་ཁོ་ཚོ་ཕྱུག་པོ་ཆགས་འགྲོ་དེ་སྒང་ལ་ཁྱོན་ནས་འཛམ་བུ་གླིང་ལ་ཡ་དེ་ནས་དཔེར་ན་ཅིག་དབུལ་པོ་ཁྱོན་ནས་མེད་པ་ཆགས་སོང་པ་དེ་ཡིན་ན་སྦྱིན་པའི་ཕར་ཕྱིན་རྫོགས་འགྲོ་གི་རེད་པས་ཟེར། འོ་དེ་ནས་ཟེར་ན་དེ་མ་རེད་ཟེར། གཙོ་ཆེ་ཤོས་དེ་ག་རེ་རེད་ཟེར་དུས་གཏོང་སེམས་སྤེལ་བ་དེ་གཙོ་བོ་རེད། སོ་སོ་གི་རང་ཉིད་ལ་གང་ཡོད་པའི་ཨ་ནི་ཕྱི་ཡི་དངོས་པོ་ཡིན་ན་རེད། ཨ་ནི་དུས་གསུམ་དུ་བསགས་པའི་དགེ་རྩ་དང་འོ་དེ་ཚོ་ཚང་མ་དེ་འོ་སེམས་ཅན་ལ་གཏོང་གི་ཡིན་བསམ་པའི་གཏོང་སེམས་སྤེལ་ཡ་དེ་གཙོ་བོ་རེད་ཟེར་ནས་དེ་གཅིག་འགྲོ། ད་གཉིས་པ་དེ་ཡང་ཚུལ་ཁྲིམས་ཀྱི་ཕར་ཕྱིན་རྫོགས་པ་ལ་སེམས་ལ་རག་ལས་ཀྱི་ཡོད་རེད་ཟེར། ད་ང་ཚོ་ཁ་སང་དེ་ལས། ཉ་ལ་སོགས་པ་གང་ཞིག་ཏུ། དེ་དག་གསོད་མི་འགྱུར་བར་སྤྲས། ཁ་སང་ངས་འདི་དེ་ཟེར། གསོད་པ་པོ་མེད་པ་ཆགས་ན་ཟེར། ངས་དེ་འདྲའི་འགྲོ་ཅིག་འགྲེལ་བ་བརྒྱབ་འདུག་འདི་ནང་ལ་ཡང་དེ་འདྲ་རེད། ཉ་ལ་སོགས་པའི་ད་སེམས་ཅན་ག་འདྲ་ཅིག་ཡིན་པ་ཡིན་ན་ཡང་ཟེར། དེ་ལ་སོགས་པ་དེ་ཚོ་ཡུལ་གང་ཞིག་ཏུ། དེ་དག་ཁྱོན་ནས་དེ་ནི་དཔེ་མི་བསད་ས་དེ་འདྲ་ཅིག་ལ་ཕར་སྐྱེལ་ཐུབ་ཀྱི་རེད་པས་ཟེར་ན་ཁྱོན་ནས་དེ་ཐུབ་ཀྱི་མ་རེད་ཟེར་དེ་རེད་ཤག་དེ། དེ་དག་གསོད་མི་འགྱུར་བར་སྤྲས་ཟེར་དུས་གང་ཁྱོན་ནས་སེམས་ཅན་ཉ་ལ་སོགས་པ་དེ་ཚོ་ཁྱོན་ནས་སུ་གང་གིས་ཡང་མི་བསད་ས་དེ་འདྲ་གི་ཡུལ་ཅིག་ལ་ཕར་ཨ་ནི་སྐྱེལ་ཐུབ་ཀྱི་རེད་པས། སྤྲད་ཐུབ་ཀྱི་ཡོད་རེད་པས་ཟེར་ན་དེ་སྤྲད་ཐུབ་ཡ་རྩ་བ་ཉིད་ནས་ཡོད་མ་རེད། འོ་ཁ་སང་ང་ཚོ། ད་དེ་ནང་བཞིན་གྱི་གསོད་པ་པོ་ཡིན་ན་ཡང་འོ་ནས་ཅིག་མི་སུ་གང་གིས་ཡང་དེ་ནི་སྲོག་མ་བཅད་པ་དེ་ནི་བཟོ་དགོས་ཡོད་པ་ཡིན་ན་བཟོ་ཐུབ་ཡ་ཅིག་ཡོད་མ་རེད་བ། འོ་འདི་རེད། འོ་ན་ད་ཚུལ་ཁྲིམས་ཀྱི་ཕ་རོལ་ཏུ་ཕྱིན་པ་རྫོགས་ཟེར་ཡ་དེ་ག་རེ་རེད་ཟེར་ཏེ་དེའི་འོག་ཏུ། སྤོང་བའི་སེམས་ནི་ཐོབ་པ་ལས། ཚུལ་ཁྲིམས་ཕ་རོལ་ཕྱིན་པར་བཤད། བྱས་ཙང་སོ་སོ་གི་རྒྱུད་ལ་ཡ་སེམས་ཅན་ལ་གནོད་འཚེ་སྤང་བའི་སྤོང་སེམས་ཁྱད་པར་ཅན་རང་རྒྱུད་ལ་དེ་ནི་འོ་དེ་ནི་ནུས་པ་ཡོངས་སུ་རྫོགས་པ་ཐོབ་པ་དེའི་ཚེ་ཚུལ་ཁྲིམས་ཀྱི་ཕ་རོལ་ཏུ་ཕྱིན་པ་འོ་དེ་ནི་ཡོངས་སུ་རྫོགས་པ་ཟེར། འོ་ཚུལ་ཁྲིམས་ཕར་ཕྱིན་གྱི་ཉམས་ལེན་ཆེས་ལྷག་པ་ཐོབ་པ་ཟེར། ད་མ་རེད། ཚུལ་ཁྲིམས་ཕར་ཕྱིན་གྱི་ཉམས་ལེན་རྫོགས་པ་ཟེར། འོ་དེ་ནི་ཅིག་ལ་བཞག་དགོས་ཀྱི་ཡོད་རེད་ཟེར། འོ་ད་འདི་ནང་ལ་དེ་གསུང་གི་ཡོད་རེད། ད་ཁ་སང་ངས་ཅིག་ཞུ་ཡ་ད་ལྟ་ང་རང་ཞུ་འདོད་པ་ཅིག་ཡོད་དེ་འདི་ནང་ལ་ཅིག་ཞུ་བཞག་ན་བསམ་སོང་རེད་བ། ཁ་སང་ངས་ཅིག་རྡོ་རྗེ་གདན་གྱི་དེ་འདི་ཅིག་ཡིན། ངས་དེ་ཚོ་སྲོག་བླུ་བྱས་ན་ཡག་པོ་མི་འདུག་ཟེར་ནས་རྩ་བ་ཉིད་ནས་ཞུ་གི་ཡོད་མ་རེད། ཡང་རྣམ་པ་ཚོས་ལམ་སང་གོ་ནོར་གོ་ནོར་ཟེར་ན་མི་འདུག་ཁ་ཤས་ཀྱིས་ད་ཆེན་མོ་གི་ཡག་བཟོ་ནས་དེ་འདྲ་བྱེད་ཀྱི་འདུག་ཁ་ཤས་ཁ་ཤས་ཀྱིས་དེ་ནས་གོ་ནོར་འགྲོ་བྱས་ནས་ཨ་ཁོས་སྲོག་བླུ་བྱས་ན་ཡག་པོ་ཡོད་མ་རེད་ཟེར་ནས་དེ་འདྲ་ལབ་ཀྱི་འདུག་ཟེར་ནས་འོ་དེ་འདྲ་ཅིག་ལབ་བཞག་གི་འདུག་ཨ་དེ་ཟེར་དགོས་མ་རེད། སྲོག་བླུ་བྱེད་ཐུབ་ན་དངོས་གནས་དྲང་ནས་ང་ཚོ་སེམས་ཅན་གཅིག་གི་སྟེང་ནས་ཚེ་སྲོག་བསྐྱབ་ཐུབ་པ་ཡིན་ན་ད་དངོས་གནས་དྲང་ནས་ཆོས་དཀོན་མཆོག་གི་བསླབ་བྱ་ཁོ་རང་ནང་ལོགས་ལ་ག་རེ་ཡོད་རེད་ཟེར་དུས་དགག་པའི་བསླབ་བྱ་དེ་ནང་སེམས་ཅན་ལ་གནོད་འཚེ་སྤང་བ་དེ་ང་ཚོ་ནང་པ་སངས་རྒྱས་པའི་རྩ་བའི་ཁྲིམས་རེད། ཁོ་ནང་པ་སངས་རྒྱས་པ་ཡིན་ཕྱིན་ཆད་ལ། ད་ག་རང་སྐྱབས་འགྲོ་དགོས་ཀྱི་ཡོད་རེད། སྐྱབས་འགྲོ་དགོས་པ་ལ་སྐྱབས་འགྲོ་གི་བསླབ་བྱ་ལ་སློབ་དགོས་རེད། སྐྱབས་འགྲོ་གི་བསླབ་བྱ་ལ་སློབ་པ་ལ་དེ་ནི་ཆོས་དཀོན་མཆོག་གི་དགག་པའི་བསླབ་བྱ་དེ་ལ་ཡང་སེམས་ཅན་ལ་གནོད་འཚེ་སྤང་བ། གནོད་འཚེ་སྤང་ཟེར་ཡ་དེ་ཡང་དངོས་དང་བརྒྱུད་པའི་སྒོ་ནས་སེམས་ཅན་ལ་གནོད་འཚེ་ཐ་ན་དེ་ནི་དེ་གཞུང་དང་དེ་ཚོ་ནང་སེམས་ཅན་ལ་མི་འཐད་བཞིན་དུ་འགེལ་བ་དང་སྣ་འབུག་པ་ལ་སོགས་པ་དང་དེ་ནི་བརྡེག་པ་ལ་སོགས་པ་དོན་དག་དངོས་དང་བརྒྱུད་པའི་སྒོ་ནས་སེམས་ཅན་ལ་གནོད་འཚེ་སྤང་བ་དེ་ང་ཚོ་ནང་པ་སངས་རྒྱས་པའི་རྩ་བའི་གི་བཅའ་ཁྲིམས་རེད། དེ་སུ་དང་སུ་ཡིན་ན་གཅིག་པ་རེད་མ་གཏོགས་ཡང་གཅིག་དེ་ནང་པ་ཁ་ཤས་ཀྱིས་དེ་སྲུང་བརྩི་བྱེད་དགོས་ཡ་ཁ་ཤས་ཀྱིས་བྱེད་མི་དགོས་དེ་རྩ་བ་ཉིད་ནས་མ་རེད། འོ་དེ་ཧ་གོ་ཡོད། ཡིན་ན་ཡང་ང་ཚོ་འདི་ནང་ན་ཡང་དེ་གསུངས་འདུག་ཉ་ལ་སོགས་པ་དེ་ཚོ་སུ་གང་གིས་མི་བསད་ས་གི་དེ་འདྲའི་ཡུལ་གཅིག་ལ་ཕར་སྐྱེལ་ཐུབ་ཀྱི་རེད་པས་ཟེར་ན་སྐྱེལ་ཐུབ་ཀྱི་ཡོད་མ་རེད། འོ་དེ། འོ་དེ་འདྲ་ཡིན་དུས་སྒང་ལ་ཡང་ང་ཚོ་པར་རིས་པར་རིས་ང་ཚོ་གི་བྱེད་སྟངས་གཅིག་གི་ཐོག་ནས་ཡང་། དཔེར་ན་དེ་རིང་སང་ཉིན་དེ་ནི་བོད་ལ་ཡིན་ན་ཡང་དཔེ་མི་སྲིད་ཉིན་སྲོག་ལ་ཧ་ཅང་གི་རྒྱ་ཆེན་པོ་བྱེད་ཀྱི་འདུག་དངོས་གནས་དྲང་གནས་བསྔགས་བརྗོད་རྗེས་སུ་ཡི་རང་རེད། ཕྱོགས་གཅིག་ནས། ཡང་ཕྱོགས་གཅིག་ནས་ང་ཚོ་དེ་གི་ཚོར་བ་རྐྱང་རྐྱང་ལ་བསམ་བློ་བཏང་ནས་དེ་འདྲ་བྱས་པ་ཡིན་ན་ ག་རེ་ཟེར། པར་རིས་ཚེ་ཚོང་རང་གི་རྣམ་པ། ག་རེ་རེད་ཟེར་བ་ཡིན་ན། ཏན་ཏན་དེ་འདི་འདྲ་ཆགས་ཀྱི་རེད་བསམ་གི་འདུག་ད་དེ་ང་རང་གི་ཚོར་བ་དང་ང་རང་གི་བསམ་ཚུལ་རང་ཡིན། ཁྱེད་རང་ཚོ་ཨ་ནི་དེ་སེམས་ཅན་འདི་འདྲ་འདི་འདྲ་ཅིག་ཨ་ནི་འདི་ཡོད་ན་ང་ཚོ་འདི་འདྲ་ཅིག་ཉོ་གི་ཡིན་ཟེར། དང་པོ་སྔོན་ལ་ཁོ་ཚོ་ལ་ཕར་དེ་འདྲ་ལབ་དུས་ཁོ་ཚོ་ཚང་མ་དང་ཟིན་ནས་ཕ་གི་ལ་ད་ལྟ་བཞག་ནས་ཨ་ནི་ཕ་གི་ཉོ་ས་འགྲོ་དགོས་རེད་པ་ཡ། ད་དཀར་ཟས་ཉི་མའི་དེ་འདྲ་མ་ཡིན་པ་ཡིན་ན་ཡང་སོ་སོ་དེ་ནི་དཔེ་ཐབས་བརྒྱ་ཐབས་བརྒྱ་ཐབས་བརྒྱ་ཕ་གི་འགྲོ་ནས་དེ་ནི་ཉ་ཞིག་ཆེན་པོ་ཟིན་ས་དང་འབུ་ཞིག་ཆེན་པོ་དེ་འདྲ་ཟིན་ས་དེ་འདྲ་ལ་འགྲོ་ནས་ཉོ་བ་ཡིན་ན་ཡང་ཨ་ནི་ཁོ་ཚོ་ད་ག་དུས་ཡིན་ན་དེ་འདྲ་བྱས་ནས་ཡོང་གི་རེད་བསམ་ནས་ཁོ་ཚོ་ག་དུས་ཡིན་ན་དེ་ཟིན་ནས་བསྡད་གི་རེད་བ། འོ་དེ་ཡིན་དུས་སྒང་ལ་ཡ་དེ་འདྲ་གི་འོ་དེ་ཡིན་དུས་སྒང་ལ་ད་ཚོ་ཚང་མ་མེད་པ་བཟོ་དང་གཙོ་ཆེ་ཤོས་དེ་ག་རེ་རེད་ཟེར་ཏེ་སྲོག་བླུ་ནང་ནས་སྲོག་བླུ་ཡག་ཤོས་དེ་ག་རེ་རེད་ཟེར། དང་པོ་རང་ཉིད་ཀྱི་འགོ་བརྩམས་ད་ལྟ་འདི་ནང་ལ་སོ་སོ་གི་དངོས་གནས་དྲང་གནས་ཅིག་དམར་ཟས་སྤང་བ་ལ་སོགས་དང་པགས་རིགས་དང་ད་རུས་སྒོག་དང་དེ་འདྲ་གི་ད་སེམས་ཅན་ལ་དངོས་དང་བརྒྱུད་པའི་སྒོ་ནས་གནོད་འཚེ་གི་རིགས་ག་འདྲ་ཅིག་ཡོད་པ་ཡིན་འོ་དེ་ཚོ་བལྟས་ཚེ་ག་ཚོད་ཐུབ་ཐུབ་ཀྱི་སྤང་ཐུབ་པ་ཡིན་ན་ད་དངོས་གནས་དྲང་གནས་སྲོག་བླུ་དངོས་གནས་དེ་རེད། གཙོ་བོ་གཙོ་བོ་དེ་ང་ཚོ་དམར་ཟས་སྤང་ཡ་དཀར་སྐྱོང་དམར་སྤང་བྱེད་ཡ་ད་དེ་གཙོ་བོ་སེམས་ཅན་གྱི་དེ་ནི་སྲོག་བླུ་དངོས་གནས་དེ་དེ་རེད་བསམ་གྱི་འདུག་ད། དེ་ནང་བཞིན་གྱི་སོ་སོ་གི་བྱེད་ཐུབ་ཡ། ཨ་ནི་དེ་ནི་གཅིག་དང་གཉིས་ནས་དེ་ནི་གཅིག་འདི་ཚོ་གི་ཕར་ནང་ཆོས་ངོ་སྤྲོད་དེ་ཚོ་བདེན་བཞིའི་ངོ་སྤྲོད་དེ་ཚོ་ཡག་པོ་བྱས་ནས་ཕར་དེ་འདྲ་འདི་འདྲ་འདི་བྱས་པ་ཡིན་ན། ནི་ག་ལེ་ག་ལེ་ག་ལེ་འོ་དེ་འདྲ་གི་ཅིག་བཀག་ཐབས་འགྲོ་དེ་འདྲ་བྱས་པ་མ་གཏོགས་ང་ཚོ་མུ་གེ་ལ་ཟིན་ཡོད་ཡ་ཚང་མ་དེ་དེ་ནི་ཅིག་ཉོ་དགོས་ཡོད་པ་ཡིན་ན་པར་རིས་ཚེ་ཚོང་རང་གི་རྣམ་པ་འདྲ་བོ་མ་གཏོགས། དེ་ཡང་ད་དེ་འགྲིག་གི་རེད། དེ་ད་དེ་ཉོ་ཐུབ་པའི་དབང་དུ་བཏང་དེ་འདྲ་བྱས་ནས་ཁོ་ཉོ་ན་འགྲིག་གི་འདུག་ད་དེ་ཚོ་ཡར་འཁྱེར་ཡོང་ནས་ང་ཚོ་བོད་ཀྱི་ལུང་པའི་ནང་ལོགས་ཨ་ནི་ཆུ་དང་དེ་འདྲའི་ནང་ལ་བཏང་གི་འདུག་ད་དེ་བཏང་དུས་སྒང་ལ་ཁོ་ས་ཆ་ཁྱོན་ནས་མ་འཕྲོད་ནས་ད་ག་རང་ཤི་གི་རེད་དེ། དཔེར་ན་ང་ཚོ་འདྲ་བོ་ཡིན་པ་ཡིན་ན་སྔ་མ་བོད་ནས་ཡར་རྒྱ་གར་ལ་སླེབས་དུས་སྒང་ལ་ས་ཆ་མ་འཕྲོད་ནས་ག་ཚོད་ན་ཡོད། གྲོད་ཁོག་ན་ཡ་རྐྱང་རྐྱང་ལ་དཔེ་ཁྱོན་ནས་དཀའ་ངལ་དུ་དཔེ་ཁྱོན་ནས་ལོ་ནས་ལོ་བར་དེ་འདྲ་བྱས་ནས་ན་ནས་དེ་ཡ་ད་གཟུགས་པོ་ལ་འབུར་ཐོ་བཏོན་ཡ་ད་དེ་འདྲ་དཔེ་ཧ་ཅང་གི་དེ་ནས་ས་ཆ་མ་འཕྲོད་པའི་དབང་གིས་འོ་དེ་འདྲ་ཡོང་གི་འདུག་ཨ། བྱས་ཙང་འོ་དེ་འདྲ་ཡིན་དུས་སྒང་ལ་དེ་ཚོ་ཡག་པོ་མ་རེད་ནས་རྩ་བ་ཉིད་ནས་ཞུ་གི་མེད་དེ། ཡིན་ན་ཡང་ང་ཚོ་རྣམ་དཔྱོད་དང་ལྡན་པའི་ཐོག་ནས་སྲོག་བླུ་བྱས་པ་ཡིན་ན་རེད། ཆོས་བྱས་པ་ཡིན་ན་ག་རེ་བྱས་པ་ཡིན་ན་ཡང་ཁོ་ཤེས་རབ་ཀྱི་གྲོགས་དང་བཅས་པ་དང་དེ་ཡང་ཅིག་སྒྲུབ་ནུས་པ་དང་འོ་དེ་འདྲ་དང་དེ་ཡང་ནི་ཅིག་འོ་དེ་ནི་ཅིག་ཁོར་ཡུག་ལ་མ་གནོད་པ་དང་དེ་ལ་སོགས་པ་མང་པོ་ཕྱོགས་མང་པོ་ལ་དེ་འདྲ་བསམ་བློ་བཏང་དགོས་འདུག་ཟེར། མ་གཏོགས་ཕྱོགས་གཅིག་གི་ཚོར་བ་ད་ག་རང་འོ་དེ་གི་དཔེ་ཤུགས་ཆེན་པོ་ཚོར་བ་ཤུགས་ཆེན་པོ་བྱས་ནས་དེ་ཙམ་བྱས་པ་ཡིན་ན་ཡང་འོ་དེ་ནི་ག་འདྲ་ཡིན་ན་ཟེར། ད་དེ་ད་ག་ཟེར་དེ་ནི་བསམ་ཚུལ་ཙམ་རེད། འོ་དེ་རེད། ད་དེ་ཚོའི་ཐོག་ལ་ང་ཚོ་ངེས་པར་དུ་འོ་དེ་ནས་གཟབ་གཟབ་བྱེད་དགོས། ག་རེ་བྱས་པ་ཡིན་ན་ང་ཚོ་ཁོར་ཡུག་དང་དེ་འདྲ་ལ་ག་རེ་ལ་ཡིན་ན་ཡང་ཅིག་མ་གནོད་པ་ཅིག་གི་ཐོག་ང་ཚོ་ཆོས་ཟེར་ཡ་དེ་འཚེ་བ་སྤང་བ་ཟེར། དོན་དག་གི་འཚེ་བ་མེད་པ་ཅིག་དགོས་ར། ནམ་རྒྱུན་ནས་འོ་དེ་ནས་རྒྱལ་བ་རིན་པོ་ཆེ་ག་དེ་ན་གསུངས་འདུག་ནང་པ་སངས་རྒྱས་པའི་ཆོས་དེ་ག་རེ་རེད་ཟེར་དུས། སྤྱོད་པ་འཚེ་བ་མེད་པ་དང་ལྟ་བ་རྟེན་འབྱུང་གི་ལྟ་བ་གཉིས་ཀྱི་ནང་ལ་འདུ་འགྲོ་གི་རེད། མདོར་བསྡུས་བཞག་པ་ནི་དེ་འདྲ་ཅིག་རེད་ཟེར་དུས། བྱས་ཙང་ཡང་ང་རང་ཚོ་ཆོས་སོ་སོ་གི་ཆོས་བྱེད་ཀྱི་ཡོད་ཟེར་ཏེ་ཁོར་ཡུག་དང་ཅིག་མང་པོ་ཅིག་ལ་ཡ་ཁོར་ཡུག་འབག་བཙོག་ཐེབས་ཡ་ལ་སོགས་པ་དང་ད་དེ་འདྲ་གི་དཔེ་ཅིག་མང་པོ་ཅིག་ལ་གནོད་པ་ཐེབས་སོང་པ་ཡིན་ན་ཡང་འགྲིག་གི་ཡོད་མ་རེད་བ། འོ་ད་དེ་ནི་སོ་སོ་གི་ཆེད་དམིགས་ཀྱི་གནོད་སྐྱེལ་དགོས་བསམ་གི་ཡོད་མ་རེད། སོ་སོ་གི་བྱེད་སྟངས་ཅིག་གི་ཐོག་ནས་ཡང་ཁོར་ཡུག་ལ་གནོད་སྐྱོན་འགྲོ་ཡ་དེ་འདྲ་མང་པོ་ཅིག་ཡོང་གི་ཡོད་རེད། འོ་དེ་ཚོ་ཚང་མ་ད་ང་ཚོ་ངེས་པར་དུ་འོ་དེ་ག་རེ་གཟབ་གཟབ་བྱེད་དགོས། འདི་སྤྱོད་འཇུག་ཁོ་རང་ནང་ལོགས་ལ་དེ་འདྲ་བྱེད་དགོས་ན་བྱེད་ཐུབ་ཡ་ཡོད་མ་རེད་ཟེར་འོ་དེ་གསུངས་འདུག་འོ་དེ་སྒྲུབ་མི་ནུས་པའི་བྱེད་པ་ཟེར་ཡ་དེ་ཚོ་ལ་ང་ཚོ་དེ་ནི་འོ་ལག་པ་འཆང་སར་འགྲོ་བ་ཡིན་ན་ཡང་དཀའ་ངལ་དེ་འདྲ་ཡོང་གི་རེད་བ། མང་པོ་ཅིག་ལ་དཀའ་ལས་ཡོང་གི་རེད། འོ་ད་དེ་འདྲའི་དེ་བསམ་ཚུལ་ཙམ་རེད། ཡ་ད་དེ་བྱས། ད་དེ་སྦྱིན་པ་དང་ཚུལ་ཁྲིམས་གཉིས་པོ་དེ་སེམས་ལ་རག་ལས་ཚུལ་དེ་དེ་གསུངས། ད་དེ་ནི་བཟོད་པ་སེམས་ལ་རག་ལས་ཚུལ་ཟེར་བ་དེ་རེད། བཟོད་པ་སེམས་ལ་རག་ལས་ཚུལ་དེ་ལ་ཡང་ག་རེ་འདུག་ཟེར་དུས་གང་ཨ་ནི་དེ་ལ་ཡང་ས་བཅད་གསུམ་གྱི་སྒོ་ནས་བཤད་ཀྱི་འདུག་དང་པོ་དོན་གྱི། དེ་ནས་དཔེ་གྱི། དཔེ་དོན་སྦྱར་བ། འོ་དེ་ནས་གསུམ་གྱི་སྒོ་ནས་གསུང་གི་འདུག་ཨ། ད་དང་པོ་དོན་འདི་རེད། སེམས་འོ་དེ་ཤོག་གྲངས་147། ད་ལྟ་ངའི་དེབ་འདི་དང་གཅིག་པ་ཡིན་ན། སེམས་ཅན་མི་སྲུན་ནམ་མཁའ་བཞིན། བྱས་ཙང་ང་ཚོ་སོ་སོ་གི་ཡིད་དུ་མ་འོང་བའི་སེམས་ཅན་ད་མི་སྲུན་པ་ཟེར་ན་སོ་སོ་མ་དགའ་ས་གི་སེམས་ཅན་དང་སོ་སོ་ལ་གནོད་པ་སྐྱེལ་བསྡད་མཁན་གྱི་སེམས་ཅན་སོ་སོ་གི་དགྲ་ཟེར་ན་མི་འདུག་ཡིད་དུ་མ་འོང་བའི་སེམས་ཅན་འོ་དེ་འདྲ་བྱས་པ་ཡིན་ན་ཡང་དཔེ་གྲངས་མེད་པ་རེད། ནམ་མཁའ་བཞིན་ཟེར་དུས་གང་ལ་ནམ་མཁའ་ལ་མཐའ་ཡོད་མ་རེད། དེ་ནང་བཞིན་གྱི་འོ་སེམས་ཅན་དེ་འདྲའི་འོ་དེ་ནས་ཅིག་སོ་སོ་མ་དགའ་ས་དང་དེ་འདྲའི་འོ་སེམས་ཅན་འདི་ཚོ་འོ་དེ་ནས་ཅིག་ད་ཁོ་རང་གི་སྤྱོད་པའི་ཐོག་ནས་སྤྱོད་པ་མ་རབས་ཡིན་མཁན་འོ་དེ་ནས་དེ་འདྲའི་གི་སེམས་ཅན་འདི་ཚོ་ད་དཔེ་གྲངས་མེད་པ་རེད། དེ་དག་གཞོམ་གྱིས་ཡོང་མི་ལང་། དེ་དག་གཞོམ་གྱིས། དེ་དག་དེ་ཚོ་ཚང་མ་དེ་ཚོ་ཚང་མ་དག་གཞོམ་པ་དེ་དེ་ཚོ་ཚང་མ་རེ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 ་ནས་མེད་པ་བཟོས་ནས། ང་རང་གི་ཅིག་ཡིད་དུ་མ་འོང་བའི་སེམས་ཅན་དང་། ང་རང་གི་ཅིག་སེམས་ལ་མ་འགྲོ་བའི་དང་། ང་རང་གི་དེ་ནས་མ་དགའ་ས་གི་སེམས་ཅན་དེ་ཚོ་ཚང་མ་དེ་ངས་གཙང་མ་གཙང་རྐྱང་མེད་པ་བཟོ་གི་ཡིན་ཟེར་བ་ཡིན། མེད་པ་བཟོ་ཚར་ཡ་ཅིག་ཁྱོན་ནས་ཡོད་མ་རེད། དེ་དག་གཞོམ་གྱིས་ཡོང་མི་ལང་། འོ་དེ་རེད་ད། ཁྲོ་བའི་སེམས་འདི་གཅིག་བཅོམ་ན། བྱས་ཙང་། དེ་ལས་ག་རེ་རེད། དེ་ཚོ་ལ་དམིགས་པའི་ཁྲོ་བའི་སེམས་དང་། ཞེ་སྡང་དང་ཁྲོ་བ་ལ་སོགས་པའི་སེམས་དེ་ཤུགས་ཆུང་རེ་བཏང་དང་། འོ་དེ་དུ་བདག་པོ་བརྒྱབ་ནས་དེ་ལ་འགྱུར་བ་ཅིག་བཏང་བཞག་པ་ཡིན་ན། འོ་དེ་ཁྲོ་བའི་སེམས་འདིས། སོ་སོ་གི་རྒྱུད་ཀྱི། ཨ་ནི་སོ་སོ་གི་ཡིད་དུ་མ་འོང་བའི་སེམས་ཅན་ལ་དམིགས་པའི་ཁོང་ཁྲོ་དང་ཁྲོ་བ་ལ་སོགས་པའི་དེ་འདྲ་གི་སེམས་གནོད་འཚེ་ཅན་གྱི་སེམས་དེ་ཚོ། སོ་སོ་གི་དེ་ནི་བདག་པོ་བརྒྱབ་པའི་ཐོག་ནས་དེ་ཤུགས་ཆུང་རེ་བཏང་དང་དེ་མེད་པ་བཟོ་བཞག་པ་ཡིན་ན། བཅོམ་པ་དེ་མེད་པ་བཟོ་བཞག་པ་ཡིན་ན། དགྲ་དེ་ཐམས་ཅད་ཆོམས་དང་འདྲ། དཔེ་མི་སྲིད་ཡག་པོ་འདུག་ཨ། སོ་སོ་གཅིག་ཕྱི་ལོགས་ཀྱི་དགྲ་ཚང་མ་མེད་པ་དང་གཅིག་པ་རེད། དེ་ཚོ་ཚང་མ་བཅོམ་ཐུབ་ཡ་དང་གཅིག་པ་གཅིག་རྐྱང་། དེ་ནས་བཟུང་སྟེ་སོ་སོ་ལ་དགྲ་ཁྱོན་ནས་མེད་པ་ཆགས་འགྲོ་གི་རེད། རེད་བ། སངས་རྒྱས་བཅོམ་ལྡན་འདས་ལ་དེ་ནས་བསྟོད་པ་དེ་ནས་ཕུལ་ཡོང་དུས། མདའ་མཚོན་གོ་ཆ་མ་བཟུང་བར། རང་ཉིད་གཅིག་པུ་བྱས་པའི་བདུད། མ་ལུས་ཕམ་མཛད་གཡུལ་གྱི་ལས། ཁྱོད་ལས་གཞན་པ་སུ་ཡིས་ནུས། དེ་ཙང་། སངས་རྒྱས་བཅོམ་ལྡན་འདས་ཀྱིས་ཨ་ནི་ད་ཅིག་ང་ཚོ་ཡིན་ན་ཡང་ཅིག་མི་དང་མི་མ་ཡིན་པའི་དེ་འདྲའི་གནོད་འཚེ་ཅན་གྱི་རིགས་ཀྱི་འོ་དེ་ནི་དེ་འདྲའི་གི་སེམས་ཅན་འདྲ་མི་འདྲ་དང་། གཙོ་བོ་དེ་ནི་ནང་གི་བདུད་ལ་སོགས་པ་དེ་ཚོ་ཚང་མ་ད་མདའ་དང་མཚོན་ཆ་གི་ཐོག་ནས་ཁོ་ཚོ་ལ་ཡང་ཅིག་རྒོལ་ལན་འདྲ་བོ་དེ་སྤྲད་ཡོད་མ་རེད། ཁོ་ཚོ་ཁ་གཏད་གཅོག་ཐབས་བྱས་ཡོད་མ་རེད། འོ་ན་ག་རེ་རེད་ཟེར། བྱམས་པ་དང་བརྩེ་བ་རང་བསྒོམས་ནས་ཁོང་ཁྲོ་དང་ཁྲོ་བ་ལ་སོགས་པ་གི་ཁ་གཏད་བཅག་དེ་ཁོ་ཚོ་ལ་དམིགས་པའི་བྱམས་བརྩེ་དེ་སྒོམ་འོང་དུས་སྒང་ལ་རང་བཞིན་གྱི་ཕྱི་ལོགས་ཀྱི་དགྲ་དེ་ཚོ་ཚང་མ་དེ་ཞི་འགྲོ་གི་རེད། མེད་པ་ཆགས་འགྲོ་གི་རེད། འོ་ད་དེ་འདྲ་གསུང་དགོས་རེད་པ། བདུད་སྡེ་བྱམས་པའི་དཔུང་གིས་འཇོམས་པ་དང་ཟེར་འདུག་བདུད་སྡེ་བྱམས་པའི་དཔུང་གིས་འཇོམས་པ་དང་ཟེར་དུས། ཨ་ནི་བྱམས་པའི་སྟོབས་ཀྱིས་སོ་སོ་གི་ཁ་གཏད་ཀྱི་བདུད་དང་ཅིག་སོ་སོ་མ་དགའ་ས་ཚང་མ་དང་མེད་པ་བཟོ་བཞག་གི་རེད་ཟེར་བའི་དོན་དག་ཁ་ཐིག་དེ་ལ། དེ་ག་རེ་རེད་ཟེར་དུས་བྱས་ཙང་སོ་སོ་ག་རེ་འདྲ་བོ་ཅིག་ཡིན་པ། སོ་སོ་བྱམས་བརྩེ་གི་ཉམས་ལེན་དེ་ཤུགས་ཆེན་པོ་ཅིག་བྱམས་བརྩེ་འདི་བསྒོམས་པ་ཡིན་ན་སོ་སོ་ལ་ཅི་ནས་དགྲ་ཁྱོན་ནས་དེ་ནི་མེད་པ་ཆགས་འགྲོ་གི་རེད་ཟེར་དོན་དག་དེ་གི་དོན་དག་རེད། མ་གཏོགས་བྱམས་པའི་གི་སྟོབས་ཀྱིས་ཕར་ཕྱོགས་ལ་དམག་བརྒྱབ་ནས་ཕར་ཕྱོགས་དེ་ཚོ་བསད་པ་དང་གཏུབ་ཡ་དེ་ནི་གི་སྐད་ཆ་བཤད་དགོས་མ་རེད་བ། འོ་ད་དེ་དོན་འདི་བྱས། ད་དཔེ་དེ་ལ་ག་རེ་གསུངས། ད་འདི་ཚིག་དེ་ཚོ་དཔེ་མི་སྲིད་ཧ་ཅང་གི་ཕན་པོ། དཔེ་དེ་ག་རེ་གསུང་གི་འདུག་ཟེར་དུས་དཔེ་ནི། ས་སྟེང་འདི་དག་གོས་གཡོགས་ཏེ། དེ་སྙེད་གོས་པའི་ག་ལ་ལང་། ལྷམ་མཐིལ་ཙམ་གྱི་གོས་པས་ནི། ས་སྟེང་ཐམས་ཅད་གཡོགས་དང་འདྲ། དེ་དཔེ་རེད། དཔེར་ན་ང་རང་འགྲོ་ས་གི་ལམ་འགག་དང་ས་ཆ་དེ་ཚོ་ཚང་མ་ལ་ཡ་དེ་ནས་པགས་པ་འདྲ་བོ་དང་ཀོ་བ་འདྲ་བོ་དང་ད་དེ་འདྲའི་བཏིང་ནས་དེ་འདྲ་བྱས་ན་མ་གཏོགས་ངའི་རྐང་པ་ལ་ཚེར་མ་ཟུག་གི་འདུག་ངའི་རྐང་པ་ཚ་གི་འདུག་ཟེར་ནས། འོ་སོ་སོ་དེ་ཕྱི་ལོགས་དེ་འདྲའི་དཔེ་ས་ཆ་དེ་ཚོ་གཡོག་ས་འགྲོ་ཡིན་ན་གཡོག་ཐུབ་ཡ་ཡོད་མ་རེད་ལ། དེ་ནས་དེ་འདྲའི་དཔེ་གཡོག་ཡ་གི་ཨ་ལས་གཡོག་ཐུབ་པའི་དབང་དུ་བཏང་པ་ཡིན་ན་དེ་འདྲའི་གཡོག་བྱེད་ཀྱི་ཀོ་བ་ཅིག་ཡང་རག་གི་མ་རེད། ས་སྟེང་འདི་དག་གོས་གཡོགས་ཏེ། དེ་སྙེད་གོས་པའི་ག་ལ་ལང་། ས་ཆ་སོ་སོ་འགྲོ་ས་ཚང་མ་གི་ས་ཆ་དེ་ཚོ་ཀོ་བ་གི་གཡོག་དགོས་ཀྱི་ཡོད་པ་ཡིན་ན། དེ་འདྲའི་ཀོ་བ་ཅིག་ཁྱོན་ནས་རག་གི་མ་རེད། ད་གནའ་སྔ་མོ་ཡིན་ན་ཀོ་བ་མ་གཏོགས་དེ་འདྲའི་དེ་རིང་སང་ཉིན་ནང་བཞིན་དེ་འདྲའི་ཡོད་མ་རེད་བ། དེ་འདྲའི་ཀོ་བ་ཁྱོན་ནས་རག་གི་མ་རེད། དེ་ལས་ག་རེ་བྱེད་དགོས་ཀྱི་རེད་ཟེར་ན། ཁྱེད་རང་གི་རྐང་པ་ཆུང་ཆུང་དེའི་ཆེ་ཆུང་གི་ཀོ་བ་ཅིག་རག་སོང་བ་ཡིན་ན་ཁྱེད་རང་གི་རྐང་པའི་སྔོན་ལ་ཡར་སྦྱར་ཤོག་ཟེར། འོ་དེ་རེད། ད་དོན་དག་རྐང་པ་དེ་ཆུང་ཆུང་ཅིག་རེད་བ། དེ་རྐང་པའི་ངོ་གཡོག་ཡ་གི་ཀོ་བ་ཅིག་ད་ང་ཚོ་རག་གི་རེད་བ། འོ་ཁྱེད་རང་གི་རྐང་པའི་ངོ་ལ་ཡ་ཀོ་བ་ཅིག་གཡོག་ཤོག་ཁྱེད་རང་གི་རྐང་པའི་ངོ་ལ་ཀོ་བ་ཅིག་གཡོག་ནས་དེ་ནས་ཁྱེད་རང་ག་བ་འགྲོ་བ་ཡིན་ན་ཁྱེད་རང་གི་རྐང་པ་ཚ་གི་མ། ཁྱེད་རང་འགྲོ་ས་ཚང་མ་དེ་ནས་ཀོ་བ་གཡོག་པ་དང་གཅིག་པ་གཅིག་རྐྱང་རེད། འོ་ཕྱི་ལོགས་ལ་དེ་འདྲ་གི་དཔེ་ཅིག་ཐུབ་མི་ཐུབ་བྱས་ནས། ཀོ་བ་གཡོག་ཨ་ཐུབ་མི་ཐུབ་ལྟ་བ་ལས་སོ་སོ་གི་རྐང་པ་དེ་ཀོ་བས་གཡོག་ཤོག་སོ་སོ་གི་རྐང་པ་དེ་ཀོ་བས་གཡོག་ནས་དེ་ནས་འགྲོ་ཤོག་ད་ནི་ཁྱེད་རང་འགྲོ་ས་ཚང་མ་ཀོ་བས་གཡོག་པ་དང་གཅིག་པ་གཅིག་རྐྱང་རེད། ཁྱེད་རང་དགོས་པ་གཙོ་བོ་ཁྱེད་རང་འགྲོ་ས་ཕྱི་ལོགས་ལ་གཡོག་ས་འགྲོ་བ་ཡིན་ན་ཁྱེད་རང་གི་རྐང་པ་མ་ཚ་བའི་དོན་དག་རེད་པ། ལྷམ་རྐང་པ་ཆུང་ཆུང་དེ་ཀོ་བས་གཡོག་བཞག་པ་ཡིན་ན་ཁྱེད་རང་གི་རྐང་པ་ཚ་གི་མ་རེད། དོན་དག་དེ་གི་དགོས་དོན་དེ་འགྲུབ་འགྲོ་གི་རེད། ང་ཚོ་གི་འོ་དེ་འོ་ནས་ཡིན་ནས་གང་ལ་ལྷམ་མཐིལ་ཙམ་གྱི་གོས་པས་ནི། ས་སྟེང་ཐམས་ཅད་གཡོགས་དང་འདྲ། བྱས་ཙང་འོ་དེ་ནི་སོ་སོ་གི་རྐང་པ་ལ་ལྷམ་གོག་ཅིག་གོན་ཤོག་ད་དེ་ནི་སོ་སོ་འགྲོ་ས་ཚང་མ་འོ་དེ་ནི་ཀོ་བས་གཡོག་པ་དང་གཅིག་པ་གཅིག་རྐྱང་རེད། འོ་དེ་དཔེ་མི་སྲིད་ཡག་པོ་འདུག་དེ་དངོས་གནས་རེད། འོ། སོ་སོ་གི་བྱེད་ཐུབ་ཡ་ཅིག་དང་བྱེད་ནུས་ཡ་ཅིག་གི་ཐོག་ལ་ཡང་འབད་རྩོལ་བྱས་པ་ཡིན་ན། ཁོ་ག་རེ་རེད་ཟེར། འགྲུབ་རུང་བ་ཅིག་དང་འབྲས་བུ་ཐོབ་ཡ་ཡོད་པ་ཅིག་གི་ཆགས་ཡོང་གི་རེད་བ། ད་དེ་མ་བྱས་པ་ཅིག་སོ་སོ་གི་བྱེད་ཐུབ་ཡ་དེ་དེ་གི་ཐོག་ལ་བསམ་བློ་མ་བཏང་བ་ཅིག་ནི་བྱེད་མི་ཐུབ་པ་ཅིག་གི་ཐོག་ལ་ཡང་བསམ་བློ་རྐྱང་རྐྱང་བཏང་ནས་བསྡད་བསྡད་པ་ཡིན་ན་ཁོ་འགྲུབ་མི་ཐུབ་པ་ཅིག་དང་། འོ་དེ་ནི་གྲུབ་འབྲས་མེད་པ་ཅིག་འོ་དེ་ནི་ཆགས་ཡོད་རེད། ད་དེ་ཤོ་ལོ་ཀ་དེ་ཚོ་དཔེ་ཕན་ཐོགས་ཆེན་པོ་རེད། ད་དཔེ་དོན་སྦྱར་བ་ཟེར། ད་གི་ད་ཁོ་དཔེ་དང་པོ་དོན་གཅིག་གསུངས། དེ་ནི་འོག་དེ་ལ་དཔེ་གཅིག་གསུངས་སོང་ཨ། ད་དཔེ་དོན་སྦྱར་བ། དེ་བཞིན་ཟེར་ཏེ་ད་འདི་དེ་འོག་གི་དཔེ་དེ་ས་སྟེང་འདི་དག་གོས་གཡོགས་ཏེ་ཟེར། དེ་ཉིད་གོ་བས་ག་ལ་ལང་ཟེར། འོ་དེ། འོ་དེ་ག་རེ་རེད་ཟེར་དུས་ག་དེ་བཞིན་ཕྱི་རོལ་དངོས་པོ་ཡང་། བདག་གིས་ཕྱིར་བཟློག་མི་ལང་གིས། འོ་དེ་ནང་བཞིན། འོ་སོ་སོ་འགྲོ་ས་ཚང་མ་གོས་གཡོག་གཡོག་མི་ཐུབ་པ་ནང་བཞིན། སོ་སོ་ཨ་ནི་ཕྱི་ལོགས་ཀྱི་སོ་སོ་གི་མ་དགའ་ས་གི་དེ་ནི་སོ་སོ་གི་དགྲ་དེ་ཚོ་ཚང་མ་དང་རེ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 ་བྱས་ནས་མེད་པ་བཟོ་དགོས། དེ་ནམ་ཡང་མེད་པ་བཟོ་ཐུབ་ཡ་ཅིག་ཡོད་མ་རེད། ཨ་ལས་མེད་པ་བཟོ་ཐུབ་ཡ་ཅིག་ཡ་ཡོད་མ་རེད་ལ། སོ་སོ་ལ་དེ་ནི་མེད་པ་བཟོ་ཡ་གི་དུས་ཚོད་རག་གི་མ་རེད། སོ་སོ་གི་མི་ཚེ་གི་ཡ་འདང་གི་མ་རེད། རེད་བ། དེ་ཟློག་ནུས་གི་མ་རེད། བདག་གིས་ཕྱིར་བཟློག་མི་ལང་གིས། མི་ལང་བ་དེ་ད་དཔེ་ཅིག་ཕར་ཕྱོགས་དེ་རེ་རེ་རེ་མེད་པ་བཟོ་དགོས་ན་མེད་པ་བཟོ་ཚར་ཡ་ཡོད་མ་རེད། མེད་པ་བཟོ་ཐུབ་ཡ་ཡོད་མ་རེད་ཟེར་ནས་བཀོད་ན་འགྲིག་གི་རེད། མེད་པ་བཟོ་ཚར་ཡ་ཡོད་མ་རེད་ཟེར། གཞུང་ཟློག་ག་རེ་ཟེར། ཕྱིར་བཟློག་མི་ལང་མི་ལང་གིས་ཟེར། མི་ལང་ཟེར་དེ་མེད་པ་བཟོ་ཚར་ཡ་ཡོད་མ་རེད་ཟེར། ག་རེ་རེད་ཟེར་ན་གཅིག་མེད་པ་བཟོ་ན་10་སླེབས་ཡོང་གི་རེད། 10་མེད་པ་བཟོ་ན་100་དེ་ནི་སོ་སོ་གི་དགྲ་ཆགས་འགྲོ་གི་རེད། 100་མེད་པ་བཟོ་ན་ཁྲི་སོ་སོ་གི་དགྲ་ལ་ལངས་ཡོང་གི་རེད་དེ། ཁོ་ཕྱི་ལོགས་ལ་མེད་པ་འགྲོ་ན་མང་རུ་འགྲོ་གི་རེད་མ་གཏོགས་ཉུང་རུ་འགྲོ་ཡ་ཡོད་མེད་སོང་ཙང་དེ་མེད་པ་བཟོ་ཐུབ་ཡ་ཡོད་མ་རེད། བདག་གིས་སེམས་འདི་ཕྱིར་བཟློག་བྱས། གཞན་རྣམས་བཟློག་གོ་ཅི་ཞིག་དགོས། བྱས་ཙང་དེ་འདི་སྒང་ལ་སོ་སོ་གི་དེ་དག་ལ་དམིགས་པའི། སོ་སོ་གི་ཅིག་མ་དགའ་ས་གི་སེམས་ཅན་དེ་དག་ལ་དམིགས་པའི་ད་གིན་གོང་ལ་ཞུས་པ་ནང་བཞིན་ཁྲོ་སེམས་འདི་ཨ་ནི་མེད་པ་བཟོ་ཐབས་བྱས་བཞག་པ་ཡིན་ན། གཞན་དག་དེ་ཚོ་ཚང་མ་མེད་པ་བཟོ་ཡ་དེ་གཅིག་པ་གཅིག་རྐྱང་ཆགས་འགྲོ་གི་རེད། གཞན་རྣམས་ཕྱིར་བཟློག་ཅི་ཞིག་དགོས། འོ་དེ་ནི་ཕྱི་ལོགས་ཀྱི་དེ་ནི་དགྲ་དེ་ཚོ་མེད་པ་བཟོ་ཐབས་འགྲོ་གི་ཅིག་ཅིག་དེ་ཚོ་མེད་པ་བཟོ་ཡ་གི་ཐབས་ལམ་ལ་ཅིག་བརྩོན་དགོས་ཡ་ཡོད་མ་རེད། དེ་དགོས་པ་གང་ཡང་ཡོད་མ་རེད། སོ་སོ་ལ་དགྲ། སོ་སོ་གི་ཁྲོ་བ་མེད་པ་བཟོ་བཞག་པ། ཁོང་ཁྲོ་མེད་པ་བཟོ་བཞག་པ་ཡིན་ན། སོ་སོ་ལ་དགྲ་མེད་པ་ཆགས་འགྲོ་གི་རེད། དེ་དགྲ་མེད་པ་ཆགས་སོང་ན་ཕྱི་ལོགས་ལ་ཅིག་མེད་པ་བཟོ་དགོས་ཡ་གི་དགོས་པ་རྒྱུ་མཚན་གང་ཡང་མི་འདུག་ཨ། འོ་ད་དེ་རེད་དེ། དོན་དག་ག་རེ་རེད་ཟེར། ཕྱི་ལོགས་ཀྱི་དགྲ་མེད་པ་བཟོ་ཐབས་བྱས་པ་ཡིན་ན་དེ་ཡོང་གི་མ་རེད་ཟེར། གཙོ་བོ་གཙོ་བོ་ནང་ལོགས་ཀྱི་ཁྲོ་སེམས་དེ་མེད་པ་བཟོ་དགོས་ཀྱི་རེད། འོ་དེ་དེ་རེད། ད་དེ་ནང་བཞིན་ང་ཚོ་འདོད་པ་འདྲ་བོ་ཡིན་པ་ཡིན་ན་གཅིག་པ་རེད། ང་ཚོ་ངའི་འདོད་པ་བསྐང་དགོས་ཀྱི་འདུག་ཟེར་ནས་ཕྱི་ལོགས་རྐྱང་རྐྱང་ལ་བཙལ་ས་འགྲོ་བ་ཡིན་ན་དེ་ནམ་ཡང་འདོད་པ་ཁེངས་ཡ་ཡོད་མ་རེད། ད་འདི་སྐབས་ལ་ཁོང་ཁྲོ་ལ་སྦྱར་ག་རེ་ཟེར། དེ་ནི་བཟོད་པའི་ལྡོག་ཕྱོགས་ཁོང་ཁྲོ་ལ་སྦྱར་གྱི་ཡོད་རེད་མ་གཏོགས། ཨ་ནི་ཚང་མ་ལ་སྦྱར་ཆོག་གི་རེད་བ། དཔེར་ན་ང་ཚོ་སོ་སོ་གི་འདོད་པ་ཁེངས་དགོས་ཀྱི་འདུག་ཟེར་ནས་སྒོར་མོ་འདྲ་བོ་བསགས་ནས། ད་ངའི་འདོད་པ་ཁེངས་ཁེངས་བར་དུ་ང་སྒོར་མོ་བསགས་ཀྱི་ཡིན་ལབ་ན། དེ་ནམ་ཡང་འདོད་པ་ཁེངས་ཡ་ཡོད། ག་རེ་རེད་ཟེར། 100་བྱུང་ན་1000་དགོས་ཀྱི་འདུག 1000་བྱུང་ན་100000། 100000་བྱུང་ན་འབུམ། འབུམ་བྱུང་ན་ས་ཡ། དེ་ནས་བྱེ་བ། ད་དེ་ནས་དེ་ནས་བྱས་ན་ག་ཚོད་བྱུང་ན་དགོས་དགོས་མ་གཏོགས། འདོད་པ་གི་ད་འགྲིག་སོང་ཟེར། འདོད་རྔམ་དེ་འདོད་ཆགས་དེ་འགྲིག་སོང་ཟེར་ཡ་ཅིག་དེ་ནམ་ཡང་ཁོ་ཆེ་རུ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 ་འགྲོ་གི་འདུག་ཨ་ཟེར། འོ་ཕྱི་ལོགས་ལ་དེ་འདྲ་ཅིག་བཙལ་ས་འགྲོ་ནས་ད་བར་ཟེར་གི་སོ་སོ་གི་འདོད་པ་དེ་བསྐང་དགོས་ཀྱི་ཡོད་པ་ཡིན་ན་དེ་ནམ་ཡང་བསྐང་ཐུབ་ཀྱི་མ་རེད། འོ་ན་ད་ག་རེ་བྱེད་དགོས་རེད་ཟེར། བྱས་ཙང་འདོད་ཆུང་ཆོག་ཤེས་ཟེར། སོ་སོ་གི་འདོད་པ་ལ་ཚད་འཛིན་བྱེད་ཐུབ་པ་ཡིན་ན། ད་ག་རང་གིས་སོ་སོ་འདོད་པ་ཁེངས་ཐུབ་ཡ་ཅིག་ཡོང་གི་ཡོད་རེད། འོ་དེ། ཨ་ནི་ད་གུང་ཐང་རིན་པོ་ཆེ་གི་བསླབ་བྱ་དེ་ནང་ལ་དེ་འདྲ་འདུག་ཡ། ཨ་ནི་ག་རེ་ཟ། ཨ་ནི་ད་དེ་ཡག་པོ་ཅིག་འགྲོ་མ། དོན་དག་ཐ་མ་དེ་དེ་རེད། དབུལ་པོ་ཅང་མེད་ཅིག་འདོད་ན། ཨ་ནི་ག་རེ་ཟ། ད་དེ་ཚིག་དེ་འགྲོ་མ་སོང་། ད་དོན་དག་དེ་དེ་རེད། ག་རེ་རེད་ཟེར་དུས་སྒང་ལ། ཨ་ནི་སོ་སོ་ཅིག་ཕྱུག་པོ་ཅིག་དང་དེ་འདྲ་ཅིག་འདོད་པ་ཚིམ་པ་ཅིག་བྱེད་འདོད་ཡོད་པ་ཡིན་ན་སོ་སོ་འདོད་ཆུང་ཆོག་ཤེས་བྱེད་དགོས་ཀྱི་ཡོད་རེད། སོ་སོ་དཔེ་དེ་ག་དཔེ་སྐྱོན་དེ་ཅིག་དབུལ་པོ་ཅང་མེད་ཅིག་བྱེད་འདོད་ཀྱི་ཡོད་པ་ཡིན་ན་ད་ག་རེ་བྱེད་དགོས་རེད་ཟེར་ན་སྒང་ལ། འོ་འདོད་རྔམ་གྱི་རྒྱུ་རེ་དེ་ཟད་ཅིག་འདོད་རྔམ་གྱི་རྒྱུ་རེ་ཟེར་ན། ང་ཚོ་ཁུག་མ་འགྲོ་ཡིན་ན་རྐུབ་རེ་འགྱུར་དེ་འདོད་རྔམ་དང་གཅིག་པ་དཔེ་རྒྱབ་ནས། འོ་དེ་རྒྱུ་ཁོ་འདོད་རྔམ་དེ་ཤུགས་ཆེ་རུ་བཏང་ན་དེ་ནི་ཁྱེད་རང་དབུལ་པོ་གང་ཡང་མེད་མཁན་ཅིག་འོ་དེ་ནི་ཁོ་ཕྱི་ལོགས་ནས་ཡོད་མ་ཡོད་ཡོད་མ་རེད། སོ་སོ་སེམས་ཀྱི་སྒང་ནས་ང་ལ་ཅིག་ཡོད་བསམ་པའི་འདོད་པ་ཚིམ་ཡ་ཅིག་ཡོང་གི་མེད་སོང་ཙང་དབུལ་པོ་ཅང་མེད་དང་གཅིག་པ་འོ་དེ་འདྲ་ཆགས་ཀྱི་རེད། འོ་དེ་འདྲ་ཡང་གསུང་ཡ་འདུག་འོ་ད་དེ་དུས་སུ་དངོས་གནས་འོ་དེ་ཡིན་ས་རེད། ཡ། ད་ག་ར་དེ་དྲི་བ་དེ་ངས། ད་དྲི་བ་དེ་ག་རེ་འདུག་ཟེར་དུས་སྒང་ལ། སྐུ་ཉིད་འཚམས་འདྲི་ཞུ་བ་དང་། འོ་ད་དེ་དྲི་བ་བཏང་མཁན་ཁྱེད་རང་ལ་ཡང་འཚམས་འདྲི་ཡོད། ཨ་ནི། གུས་པས་བཀའ་འདྲི་ཞུ་རྒྱུ། ཨ་ནི་བཀའ་འདྲི་ཞུ་རྒྱུ། རྩེད་མོ་དང་སྦྲགས་ཏེ་ཟེར་མེད་འགྲོ། རྩེད་མོ་དང་སྦྲགས་ཏེ། ད་ངའི་མིག་དེ་ཡག་པོ་མཐོང་། རྩེད་མོ་དང་སྦྲགས་ཏེ། རྫུན་བཤད་ན་སྡིག་པ་ཡོད་དམ་མེད། ཨ་ལས་ད་དྲི་བ་དང་པོ་དེ་དེར་བཞག་ཁོ་རང་རྩེད་མོ་དང་སྦྲགས་ནས་ད་དེ་ཟེར་གྱི་ཡིན་ཟེར། ད་དེ་ད་རྫུན་བཤད་ན་སྡིག་པ་ཡོད་མེད་དེ། རྫུན་དེ་ག་རེ། ང་ཚོ་མི་དགེ་བ་10་གི་ནང་ནས་དོན་དག་ག་རེ་ཟེར། ང་ཚོ་མི་དགེ་10་སྤོང་གི་ཚུལ་ཁྲིམས་ཀྱི་ནང་ལོགས་ལ། ཨ་ནི་དོན་དག་ག་རེ་ཟེར་ནས། རྫུན་ཕྲ་མ་ཚིག་རྩུབ་ངག་འཁྱལ་ཟེར་ཏེ། ངག་གི་སྒོ་ནས་བཞི་གི་ནང་ནས་དང་པོ་དེ་རྫུན་རེད་འདུག་འོ་རྫུན་མ་བཤད་པ་ཡིན་ན། ཨ་ནི་ཁོ་མི་དགེ་བ་ཆགས་ཀྱི་ཡོད་པ་དང་། མི་དགེ་10་གི་ནང་ནས་འོ་དེ་ནས་གཅིག་ཆགས་ཀྱི་ཡོད་སོང་ཙང་། ད་མི་དགེ་10་ངས་ཡ་ཁྱེད་རང་ལ་རྩེད་མོ་དང་སྦྲགས་ནས། མི་དགེ་10་པོ་གང་རུང་ཡིན་ན་དགེ་བ་ཡིན་དགོས་ཀྱི་རེད། དགོས་དགོས་མ་རེད། ཁོ་མི་དགེ་བ་10་ཟེར་དུས་10་གི་ནང་ལོགས་ལ་རྫུན་བགྲངས་ཡོང་དུས་སྒང་ལ། ད་དེ་མི་དགེ་བ་བཞག་དགོས་ཀྱི་ཡོད་རེད། དགོས་ཀྱི་ཡོད་མ་རེད། ད་ཁོ་མི་དགེ་བ་ཡིན་པ་དེ། ཁོ་མི་དགེ་བ་ཟེར་དུས་སྒང་ལ་དེའི་རྣམ་སྨིན་དེ་ལ་འབྲས་བུ་སྡུག་བསྔལ་ཡོང་བ་ཡོད་པའི་ཆ་ནས་མི་དགེ་བ་ཟེར་ནས་དོན་དག་དེ་ཟེར་དགོས་རེད། ང་ཚོ་ཚེ་འདི་ལ་ཡིན་ན་ཡང་སོ་སོ་རྫུན་མ་འདྲ་མི་འདྲ་བཤད་བསྡད་པ་ཡིན་ན། མི་ཕར་ཕྱོགས་དེ་ལ་ཡང་གནོད་དགོས་རེད། སོ་སོ་ལ་ཡང་སེམས་པ་སྐྱིད་པོ་མ་རེད། ཁ་སང་ནས་ངས་གཅིག་ཞུས་ཡིན་པ། གོང་ས་མཆོག་གི་ཨ་ནི་ཁ་སང་དེ་ནས་དེ་མ་གཅིག་ངས་བཀའ་སློབ་ཅིག་འོ་དེ་ནས་ཡང་མི་གཅིག་གིས་དེ་དེབ་བྲིས་འདུག་ཟེར། དེའི་ནང་ལོགས་ལ་རྫུན་མ་བཤད་བསྡད་མཁན་གྱི་མི་དེ་སེམས་པ་སྐྱིད་པོ་ཁྱོན་ནས་ཡོད་མ་རེད་ཟེར་ནས་འོ་དེ་འདྲ་བྲིས་འདུག་ཟེར། ཨ་ནི་ཁོ་སེམས་པ་སྐྱིད་པོ་མེད་པའི་རྐྱེན་གྱིས་ཁོ་གི་ལུས་ཟུངས་ཀྱི་འཚོ་བྱེད་ཀྱི་དེ་འདྲ་གི་འོ་དེ་ནས་རྫས་དེ་ཚོ་ཡང་ཤུགས་ཆུང་རུ་འགྲོ་ཡ་འོ་དེ་འདྲ་བྲིས་འདུག་དེ་དངོས་གནས་དྲང་གནས་རེད། ག་རེ་རེད་ཟེར། ཁོ་རྫུན་མ་ཅིག་བཤད་བཞག་པ་ཡིན་ན། ཨ་ཡ་ངས་ད་རེས་ད་ང་གནས་སྐབས་ཀྱི་ཆ་ནས་ཁོ་རང་རྫུན་མ་ཅིག་བཤད་ནས་བྱ་བ་ཅིག་འགྲུབ་པ་ཡིན་ན། ཨོ་ད་རེས་ངས་བྱ་བ་དེ་འགྲུབ་སོང་ད། ད་དཔེ་འགྲིག་སོང་ཟེར། སོ་སོ་སེམས་པ་དང་གཙང་མ་གཙང་རྐྱང་ཅིག་བློ་གི་ཕུགས་ནས་ཞེ་ཕུགས་ནས་གཙང་མ་ཅིག་ཡོང་གི་མི་འདུག་ག་རེ་རེད་ཟེར། སོ་སོ་ཞེ་ཕུགས་དེ་ལ་ཡང་མ་སྐྱིད་པ་ཅིག་ཏན་ཏན་བསྡད་ཀྱི་རེད། ག་རེ་རེད་ཟེར། ཨོ་ང་ད་རེས་ད་ལས་ཀ་དེ་འགྲུབ་སོང་། ངས་རྫུན་རྐུབ་ཏུ་ནམ་ཞིག་གི་ཚེ་ན་བཏོན་ཨེ་ཡོང་ན་བསམ་པའི་ག་དུས་ཡིན་ན་སེམས་ཁྲལ་དང་དངངས་སྐྲག་འདྲ་བོ་ཅིག་གི་ཐོག་ནས་བསྡད་ཀྱི་རེད་ཟེར། འོ་དེ་ཡིན་དུས་གང་ད་སྐྱེ་བ་རྗེས་མ་ཡིན་ན་ཡང་ཨ་ནི་སོ་སོ་དཀར་ཟས་ཉེས་མེད་ཅིག་མི་ལ་ཡ་སྐད་ཆ་སྐད་ཚོ་བཤད་པ་ཡིན་ན། མི་ཕར་ཕྱོགས་དེ་གི་ཆ་འཇོག་ཁྱོན་ནས་མ་བྱས་པ་དེ་ནི་ང་ཚོ་མིག་གི་ནང་ལ་ཡོང་གི་འདུག་ཅིག་མི་ཁ་ཤས་ཀྱིས་དེ་ནི་སྐད་ཆ་ག་རེ་བཤད་པ་ཡིན་ན་ཡང་དཔེ་ཚང་མས་གི་དེ་ནི་བདེན་པ་བརྩི་ཡ་དེ་ཁོ་ལ་བརྩི་འཇོག་ཆེན་པོ་བྱེད་ཡ་དེ་འདྲ་གི་ཡོང་གི་འདུག་མི་ཁ་ཤས་ཀྱིས་སྐད་ཆ་ག་རེ་བདེན་པ་དངོས་གནས་བདེན་པ་བཤད་པ་ཡིན་ན་ཡང་མི་ཕར་ཕྱོགས་དེ་གི་ཆ་འཇོག་ཁྱོན་ནས་བྱེད་གི་མི་འདུག་དེ་ག་རེ་རེད་ཟེར། སྔ་མ་རྫུན་མང་པོ་བཤད་ཡ་གི་འོ་དེ་འདྲ་གི་འབྲས་བུ་ལ་འོ་དེ་འདྲ་ཡོང་གི་ཡོད་རེད་ཟེར། དེ་འདྲ་བཤད་དགོས་རེད། འོ་ད་དེ། ཨ་ནི་དྲི་བ་གཉིས་པ་དེ། སྤྱོད་འཇུག་འགྲེལ་པའི་ནང་སྦྱིན་པའི་ཕར་ཕྱིན་རྫོགས་པ་ནི་སོ་སོར་བདོག་པ་ཡོངས་རྫོགས་འབྲས་བུ་དང་བཅས་པ་གཏོང་བར་འདོད་པ་དཀོན་པ་ལ་དེ་ནི་གསུངས་པས། དེ་ཡིན་ས་རེད། ང་རང་ཚོ་དངོས་སུ་སྦྱིན་པ་གཏོང་མ་མྱོང་ན་ཡང་། གཏོང་སེམས་བསྒོམས་པ་ཙམ་གྱིས་སྦྱིན་པའི་ཕར་ཕྱིན་རྫོགས་ཐུབ་རྒྱུ་རེད་སྙམ་དགོས་རེད་དམ་ཡིན་མིན་འགྲོ། ད་དོན་དག་དེ་ཚིག་དེ་ཡག་པོ་ཅིག་མཐོང་གི་མི་འདུག་ད་དགོངས་དག་དེ་ངས་དེ་ཅིག་ཀློག་ཅིག་ཡག་པོ་ཀློག་མེད། འདི་ཡི་གེ་ཆུང་ཆུང་ཡིན་དུས་སྒང་ལ་ངའི་མིག་གསལ་བོ་མི་འདུག་དེ་རིང་སང་ཉིན་དེ་བྱས་ནས་དེ་ཤུགས་ཆེན་པོ་བྱས་ནས་དེ་གསལ་བོ་མི་འདུག་ད་ཁྱད་པར་མི་འདུག་ཨོ་དེ་ཁྱད་པར་མི་འདུག་ཨོ་ཡ། ད་ལྟ་འདི་འགྲིག་སོང་། འདི་དྲི་བ་དེ། ཨ་ནི། ད་ག་རེ་རེད་ཟེར་དུས་སྒང་ལ་དེ་ཁྱེད་རང་གི་དེ་རེད། ག་རེ་རེད་ཟེར་དུས་སྒང་ལ་གཙོ་ཆེ་ཤོས་དེ་ག་ལ་སྦྱིན་པ་ད་ལྟ་དེ་སྒང་ལ་ཡ་དེ་ནི་ཁོ་གཏོང་སེམས་སྤེལ་ཡ་དེ་གཙོ་བོ་རེད། དེ་ཡང་ག་རེ་རེད་ཟེར་དུས་སྒང་ལ་སོ་སོ་དེ་ནི་ང་ཚོ་ནམ་རྒྱུན་ནས་གཏོང་སེམས་དེ་ནི་སྒོམ་འོང་དུས་སྒང་ལ་བྱས་ཙང་དང་པོ་གཏོང་སེམས་སྤེལ་དགོས་ཀྱི་རེད། གཏོང་སེམས་སྤེལ་ནས་སོ་སོ་གི་གཏོང་སེམས་དེ་ག་དཔེ་ཤུགས་ཆེན་པོ་ཆེན་པོ་ཆེན་པོ་ཆགས་ནས་པར་རིས་ཚིག་གཏོང་སེམས་རྒྱ་ཆེན་པོ་ཆགས་འོང་དུས་སྒང་ལ་དེ་ནི་ག་རེ་བཏང་དགོས་ན་ཡང་ཅི་ནི་འོ་དེ་ནི་ཕངས་སེམས་མེད་པ་ཅིག་དང་འོ་དེ་ནི་ཅིག་ལན་དང་རེ་བ་ལ་སོགས་པ་དེ་འདྲའི་འོ་གང་ལ་ཡང་མ་ལྟོས་པའི་ཐོག་ནས་བཏང་ཐུབ་དགོས་རེད། ཐ་ན་སོ་སོ་གི་ལུས་དང་ཅིག་ཚང་མ་ཡང་བཏང་ཐུབ་དགོས་རེད། ག་རེ་རེད་ཟེར་དུས་སྒང་ལ་ང་ཚོ་དངོས་སུ་དེ་ནི་ལོ་རྒྱུས་དང་དེ་ཚོའི་ནང་ལོགས་ལ་རྒྱལ་པོ་དྲི་མེད་ཀུན་ལྡན་ཟེར་ཡ་འདྲ་བོ་དང་ད་སངས་རྒྱས་བཅོམ་ལྡན་འདས་ཀྱི་སྐུ་སྔ་མ་སྐུ་སྐྱེ་སྔ་མ་དེ་ཚོ་མཛད་པ་རྣམ་ཐར་དེ་ཚོ་ལ་བརྟེན་ད་ལུས་སྲོག་ལོངས་སྤྱོད་དང་བཅས་པ་ག་ཚོད་དཔེ་གྲངས་མེད་པ་བཏང་ཡོད། དུས་ཚོད་བཏང་ཡ་དེ་ད་ག་ཚེ་ང་ཚོ་ང་ནང་བཞིན་གྱི་ལས་དང་པོ་བ་ད་ག་རང་གི་ཐོག་ནས་དེ་ནས་བཏང་ཡོད་མ་རེད། སྔོན་ལ་ཡ་ག་རེ་རེད་ཟེར་དུས་གཏོང་སེམས་སྦྱངས། གཏོང་སེམས་ཤུགས་ཆེན་པོ་སྤེལ། སོ་སོ་གི་བློ་སྟོབས་ཆེན་པོ་སྐྱེད། བློ་སྟོབས་ཆེན་པོ་སྐྱེད་ནས་དེའི་གི་ནུས་པ་དེ་ཤུགས་ཆེན་པོ་ཆགས་འགྲོ་འོང་དུས་གང་ལ་དེ་ནི་ད་ག་རེ་བཏང་ན་བཏང་ཐུབ་ཡ་ཅིག་འོ་དེ་འདྲ་ཆགས་ཀྱི་ཡོད་རེད། འོ་དེ་ཡིན་སོང་ཙང་ཁོ་གཙོ་བོ་དེ་སྦྱིན་པ་ཁོ་རང་སོ་སོ་གི་གཏོང་སེམས་རྒྱ་ཆེན་པོ་ཆགས་ཡ་དང་། སོ་སོ་གི་གཏོང་བའི་སེམས་པ་དེ་འོ་དེ་ནི་དཔེ་ནུས་པ་ཆེན་པོ་ཆགས་ཡ། འོ་ད་ག་རང་གི་ཐོག་ནས་དེ་ནི་སྦྱིན་པའི་ཕར་ཕྱིན་རྫོགས་པ་ཆགས་དགོས་ཀྱི་ཡོད་རེད། ད་དེ་གི་གཏོང་སེམས་ཆེན་པོ་མཉམ་དུ་ཆགས་འོང་དུས་གང་ལ་ད། སོ་སོ་གི་སྲོག་གཞན་དག་ལ་བཏང་དགོས། སོ་སོ་གི་ལུས་གཞན་དག་ལ་བཏང་ཐུབ་ཡ་གི་དེ་འདྲ་གི་བློ་སྟོབས་ཅིག་སླེབས་འོང་དུས་གང་ལ་དེ་ནི་ཁོ་ག་རེ་ག་རེ་ཡིན་ན་སོ་སོ་ད་གི་བདོག་པ་ཐམས་ཅད་ཟེར་དུས་གང་ལ་སོ་སོ་ལ་གང་ཡོད་པའི་ལུས་ལོངས་སྤྱོད་དུས་གསུམ་དུ་བསགས་པའི་དགེ་རྩ་འབྲས་བུ་དང་བཅས་པ་བཏང་དགོས་ཀྱི་ཡོད་པ་ཡིན་ན་ཁྱོན་ནས་སེམས་ལ་ཡག་པའི་ཁྱོན་ནས་ཅིག་འཚེར་ཡ་དང་ཅིག་དེ་ལ་ཞེན་ཆགས་ལ་སོགས་པ་གང་ཡང་མེད་པ་གི་ཐོག་ནས་བཏང་ཐུབ་ཡ་ཅིག་ཡོང་གི་ཡོད་རེད། འོ་དེ་ནི་ཡིན་དུས་གང་ལ་གཙོ་བོ་དེ་འོ་གཏོང་སེམས་སྤེལ་ཡ་དེ་གཙོ་བོ་བྱེད་དགོས་ཀྱི་ཡོད་རེད། ནང་གི་བསམ་བློ་དང་དཔེར་ན་ང་ཚོ་ད་འདི་ནས་སྐབས་ལ་ག་རེ་རེད་ཟེར་དུས་གང་ལ་ང་ཚོ་སྦྱིན་པ་བཏང་བཏང་གི་ཡོད་རེད། བར་རི་བར་རི་ད་ང་སོ་སོ་ལ་སོ་སོ་གང་འབྱོར་ཡ་གི་ཐོག་ནས་ཅིག་སེར་སྣ་མ་ཤོར་བའི་ཐོག་ནས་སྦྱིན་པ་བཏང་གི་ཡོད་རེད། དེ་ཡང་ཡག་པོ་རེད། ཡིན་ན་བར་རི་བར་རི་ང་ཚོ་ག་རེ་ཡོང་གི་ཡོད་རེད་ཟེར་ཏེ་ཁོ་ཚོས་དེ་འདྲའི་སྦྱིན་པ་བཏང་བའི་སྐབས་ལ། སྦྱིན་པ་བཏང་ནས་ཕར་ཕྱོགས་དེ་གི་རྣམ་འགྱུར་བསྟན་སྟངས་རེད། ཅིག་ཏོག་ཙམ་མ་འགྲིག་པ་ཡིན་ན་ལམ་སང་ང་ཚོ་ཁོ་ཚོ་མགོ་ལ་ཡང་ཁོང་ཁྲོ་ལངས་གི་འདུག་ངས་ཁོ་ལ་དེ་འདྲ་སྤྲད་ན་ད་ལྟ་ཁོ་མ་དགའ་བ་འདྲ་བོ་བྱེད་ཀྱི་འདུག་བསམ། འོ་དེ་ནས་ད་ང་འགྲོ་ཡིན་པ་ཡིན་ན་དེ་འདྲའི་བར་རི་བར་རི་འོ་དེ་འདྲའི་ཁོང་ཁྲོ་ཟ་ཤོར་གི་འདུག་འོ་དེ་ག་རེ་བྱས་རེད་ཟེར་དུས་གང་ལ་བྱས་ཙང་སོ་སོ་དེ་བསམ་བློ་གི་རྒྱ་གནས་ཚུལ་ཅིག་སླེབས་གི་མེད་རེད་དེ། མ་གཏོགས་ཁོ་ལ་སྤྲད་ཚར་སོང་པ་ཡིན་ན། ཁོ་ལ་ཕར་སྤྲད་ཡ་དེ་ཚུར་རྣམ་འགྱུར་ཡག་པོ་བསྟན་པའི་ཆེད་དུ་སྤྲད་ཡོད་མ་རེད་བ། ཁོ་ལ་ཕར་སྤྲད་ཡ་དེ་ཁོ་ལ་ཕན་པ་འབའ་ཞིག་གི་ཆེད་དུ་སྤྲད་གི་ཡོད་པ་ཡིན་ན། ཁོ་རང་སོ་སོ་ལ་རྣམ་འགྱུར་བསྟན་ན་རེད་མ་བསྟན་ན་རེད་ག་རེ་བྱས་པ་ཡིན་ན་ཡང་དེ་ཁྱད་པར་ཡོད་མ་རེད། ཁོ་ད་ག་རང་གི་ཐོག་ནས་ཁོ་འགྲིག་གི་ཡོད་རེད། དེ་མ་གཏོགས་ཡང་ཕར་སྤྲད་འོང་ནས་ངས་ཁོ་ལ་སྤྲད་སྤྲད་འདི་ཁོ་ང་ལ་ཅིག་རྣམ་འགྱུར་ཡིན་ན་དེ་ཡག་པོ་བསྟན་གི་མི་འདུག་ཅིག་བྱེད་གི་མི་འདུག་ཡག་བྱེད་གི་མི་འདུག་མ་བྱེད་གི་མི་འདུག་ཁོ་ང་ཚོ་དེ་འདྲ་གི་ཡང་མང་པོ་ཅིག་བྱེད་གི་འདུག་ཡ། འོ་དེ་དེ་ཅིག་ཡ་དེ་ཁོ་ཚོ་བསམ་བློ་གི་རྒྱ་མ་ཆོད་ཡོང་ནི་རེད། ཨ་ལས་ཡང་རྒྱུ་དྲི་བ་འདུག་ཨ་ལས་ལགས་སོ་ལགས་སོ། ཐུགས་རྗེ་ཆེ། སྤྱོད་འཇུག་འགྲེལ་པའི་ཐུགས་རྗེ་ཆེ། སྤྱོད་འཇུག་འགྲེལ་པའི་ནང་སྦྱིན་པའི་ཕར་ཕྱིན་རྫོགས་པ་ནི་སོ་སོ་ཡི་བདོག་པ་ཡོངས་རྫོགས་འབྲས་བུ་དང་བཅས་པ་གཏོང་བར་འདོད་པ་སྒོམ་པ་ལ་གསུངས་མེད། ང་རང་ཚོས་དངོས་སུ་སྦྱིན་པ་གཏོང་མ་མྱོང་ན་ཡང་། གཏོང་སེམས་སྒོམ་པ་ཙམ་གྱིས་སྦྱིན་པའི་ཕར་ཕྱིན་རྫོགས་ཐུབ་ཀྱི་རེད། བསྟེན་དགོས། རྫོགས་ཐུབ་ཀྱི་རེད། བསྟེན་དགོས་རེད་དམ། འོ་ད་དེ་འདྲ་ཟིག་ཅིག་སོ་སོ་གི་བསམ་དགོས་རེད་པས་ཟེར། འོ་འགྲིག་གི་ཡོད་རེད། གནས་སྐབས་ཀྱི་ཐོག་ནས་སོ་སོ་གི་ཕྱིའི་དངོས་པོ་བཏང་འོང་དུས་སྒང་ལ་སོ་སོ་ལ་ཡ་ཨ་ནི་ཅིག་སེར་སྣ་དང་དེ་འདྲ་ཡོང་གི་ཡོད་པ་ཡིན་ན། གནས་སྐབས་ཀྱི་ཐོག་ནས་སོ་སོ་གི་སེམས་ཀྱི་སྒང་ནས་དེ་འདྲ་བྱས་ནས་འོ་དེ་ནི་ག་ཚོད་ཐུབ་ཐུབ་ཀྱི་འོ་དེ་འདྲའི་ཅིག་ཉམས་ལེན་བྱས་པ་ཡིན་ན། ཨ་ནི་ནམ་ཞིག་གི་ཚེ་ན་ལག་ལེན་གྱི་ཐོག་ནས་དེ་ནས་བཏང་ཐུབ་ཡ་ཅིག་ཡོང་གི་རེད། ཐུགས་རྗེ་ཆེ། ལག་ལེན་གྱི་ཐོག་ནས་བཏང་ཐུབ་ཡ་དེ་འདྲ་ཡོང་ཐུབ་ཡ་ཅིག་ཡོང་གི་རེད། འོ་དེ་ཡིན་དུས་སྒང་ལ་གནས་སྐབས་ཀྱི་ཐོག་ནས་གཙོ་བོ་བསམ་བློ་གི་ཐོག་ནས་གོམས་གཤིས་བཏང་ཡ་དེ་རེད། དེ་དང་མཉམ་དུ་ག་རེ་བྱེད་དགོས་ཀྱི་ཡོད་རེད། སོ་སོ་སེར་སྣ་མ་ཤོར། ད་དེ་ཁ་སང་ནས་ཞུ། ཁ་སང་འདི་ནང་ཞུས་ཡིན་ན་ག་རེ་ཡིན་ན། ང་ཚོ་དེ་ནས་ཡོན་མཆོད་ཕུལ་ཡ་ལ་སོགས་དཔེར་ན་དཀོན་མཆོག་ལ་མཆོད་པ་འོ་དེ་ནས་ཆོས་ཟེར་ཡ་དེ་ལ་ང་ཚོ་སེར་སྣ་མེད་སོང་ཙང་འོ་དེ་ནས་དང་པོ་ཡོན་མཆོད་ཕུལ་ཡ་ལ་སོགས་པ་དེ་འདྲའི་དང་ཡང་ཅིག་དེ་ནས། ད་ཅིག་སོ་སོ་སྦྱིན་པ་བཏང་འོང་དུས་སྒང་ལ་སྦྱིན་པ་བཏང་བའི་སྐབས་ལ་ཡིན་ན་སོ་སོའི་སྒོར་མོ་གཅིག་ཚོད་རེ་དེ་ནི་འོ་དེ་ནི་དེ་ཡག་པའི་གུས་ཞབས་དང་སོ་སོ་དངོས་གནས་དྲང་གནས་ཕར་ཕྱོགས་དེ་ལ་ཐང་འོ་དེ་ནི་བཞག་པའི་སྒོ་ནས་སོ་སོ་ཅིག་སྦྱིན་པ་གཏོང་མཁན་ཞེ་པོ་ཅིག་ཡིན་བསམ་པ་འགྲོ་དེ་འདྲའི་ང་རྒྱལ་དང་ཁེངས་དྲེགས་དེ་འདྲ་མ་ཡིན་པ་གུས་ཞབས་དང་བཅས་པའི་སོ་སོ་ཕར་ཕྱོགས་ལ་དེ་ནི་འོ་སྒོར་མོ་གཅིག་མ་གཏོགས་སྤྲད་ཡ་མེད་པ་ཡིན་ན་དེ་འདྲའི་སོ་སོ་སེར་སྣ་མ་ཤོར་བ་མ་ཤོར་བ་མ་ཤོར་བ་འོ་དེ་འདྲའི་ཐོག་ནས་ཡང་རྫས་ཀྱི་ཐོག་ནས་ཡིན་ན་ཡང་གོམས་གཤིས་དང་། གཙོ་བོ་གཙོ་བོ་ནང་གི་བསམ་བློ་གི་ཐོག་ལ་གོམས་གཤིས་བཏང་པ་ཡིན་ན་དེ་འདྲའི་དེ་འདྲའི་གི་ཐོག་ནས་ནུས་པ་དེ་ཡར་ཡར་ཡར་དེ་འདྲའི་ཆེར་ཆེར་འགྲོ་སོང་ན་བར་རིག་ཚེ་ཨ་ནི་ཁོ་ནུས་པ་ཡོངས་སུ་རྫོགས་ཡ་ཅིག་ཡོང་གི་རེད། འོ་ད་ད་ག་རང་དེ་བཤད་ཡིན། ཡ་ད་དེ་རེད། ད་དེ་དཔེ་དོན་སྦྱར་བ་དེ་འགྲེལ་བ་བྱེད། ད་དེའི་འོག་ཏུ་ལ་ད་དེ་བཟོད་པ་དེ་རེད། བཟོད་པ་དེ་ནི་ཨ་ནི་སེམས་ལ་རག་ལུས་པ་ཟེར་དེ་རེད། ད་བཞི་པ་དེ་བརྩོན་འགྲུས་སེམས་ལ་རག་ལུས་པ་ཟེར་དེ་རེད། ད་བརྩོན་འགྲུས་སེམས་ལ་རག་ལུས་པ་དེ། སེམས་གསལ་གཅིག་སྐྱེས་འབྲས་བུ་གང་། ཚངས་ལ་སོགས་པ་ཡིན་པ་ལྟར། བརྩོན་འགྲུས་ཀྱི་སྟོབས་ཀྱིས། སོ་སོ་གི་དེ་ནི་ད་བསམ་གཏན་གྱི་སེམས་ཟེར་ན་འགྲིག་གི་འདུག་ཏིང་ངེ་འཛིན་གྱི་སེམས་ཟེར་ན་འགྲིག་གི་འདུག་ཏིང་ངེ་འཛིན་སེམས་ལ་སོགས་པ་དེ་ཚོ་བརྩོན་པ་བསྐྱེད་པའི་ཐོག་ནས་དེ་ལ་སྤྲོ་བའི་ཐོག་ནས་ང་དེ་ལ་ཡ་དེ་ནི་ཅིག་དེ་ཚོ་སྒོམ་པ་དང་འོ་དེ་ནི་བྱས་པ་ཡིན་ན། སེམས་གསལ་གཅིག་སྐྱེས་བརྩོན་འགྲུས་ཀྱི་སྟོབས་ཀྱིས་དེ་བསྐྱེད་པ་ཡིན་ན། འོ་སེམས་གསལ་བ་དང་སེམས་རྩེ་གཅིག་པའི་ཏིང་ངེ་འཛིན་ལ་སོགས་པ་རང་རྒྱུད་ལ་སྐྱེ་ཐབས་བྱས་པ་ཡིན་ན། དེའི་འབྲས་བུ་ལ་ག་རེ་ཡོང་གི་རེད་ཟེར་ན། དེའི་འབྲས་བུ་གང་། ཚངས་ལ་སོགས་པ་ཡིན་པ་ལྟར། བྱས་ཙང་ང་ཚོ་ཏིང་ངེ་འཛིན་གྱི་ཉམས་ལེན་ཤུགས་ཆེན་པོ། དེ་ནི་བརྩོན་འགྲུས་ཀྱི་སྟོབས་ཀྱིས་ཏིང་ངེ་འཛིན་གྱི་ཉམས་ལེན་ཤུགས་ཆེན་པོ་བྱས་པ་ཡིན་ན། དེའི་གི་འབྲས་བུ་ལ་ག་རེ་ཡོང་གི་རེད་ཟེར་དུས། འོ་དེ་ནི་གཟུགས་ཁམས་ཀྱི་གནས་བསམ་གཏན་དང་པོ་ལ་ཡང་ཚངས་པའི་གནས་ཟེར། འོ་དེ་འདྲ་ལ་ཡང་སྐྱེ་ཡག་གི་ལས་བསགས། ལས་སྟོབས་ཆེན་པོ་དེ་འདྲ་བསགས་ཐུབ་ཀྱི་རེད་ཟེར་བའི་དོན་དག་འོ། ད་འདི་ཚངས་པའི་གནས་ཟེར་ཡ་དེ། དངོས་གནས་བྱས་ན་ཚངས་པའི་གནས་ལ་སྐྱེ་བ་ཡིན་ན་ཁོ་འཁོར་བའི་གནས་ཅིག་རེད། དེ་ཙམ་གྱི་ཡ་མཚན་པ་འགྲོ་གི་ད་དེ་འདྲ་ད་ཧ་ལས་ལས་ད་ཡོད་མ་རེད། ཡིན་ན་ཡང་ད་ང་ཚོ་ཐུན་མོང་གི་སྣང་ངོར་གྱི་ཐོག་ནས་ཡང་ཅིག་འདོད་ཁམས་གཟུགས་ཁམས་གཟུགས་མེད་ཟེར་ཡོང་དེ་འདྲ་ཡོང་དུས་ག་ལ་ཁོ་ཡང་ཡ་གནས་འོག་མ་འོག་མ་ལས་གོང་མ་གོང་མ་འོ་ཡང་ཅིག་ཁོ་སྡུག་བསྔལ་མྱོང་ཡ། འོ་དེ་ནས་ཅིག་ཉོན་མོངས་མྱོང་ཡ། འོ་དེ་འདྲའི་ཁོ་ཁྱད་པར་ཡོད་སོང་ཙང་ཡང་ཅིག་ལུས་རྟེན་གྱི་ཆ་ནས་ཡིན་ན་རེད། བསམ་བློ་གི་ཆ་ནས་ཡིན་ན་དེ་ཚོ་གནས་ཚད་མཐོ་བ་འགྲོ་ཡིན་སོང་ཙང་དེ་འདྲའི་བྱེད་དགོས་རེད། ཡིན་ན་འདི་ག་རེ་ཡོང་གི་ཡོད་རེད་ཟེར་དུས་ག་ལ་ཡང་ང་ཚོ་ནམ་རྒྱུན་ཚད་མེད་བཞི་བསྒོམ་པ་ལ་དེ་ནས་ཡང་དེ་ནས་ཚངས་པ་ལ་དེ་ནས་ཁོ་གི་རྣམ་སྨིན་དེ་ལ་ཡང་ཚངས་པ་ལ་སྐྱེ་ཐུབ་ཀྱི་རེད་ཟེར་ནས་ཡང་དེ་འདྲའི་ཡང་གསུང་སྲོལ་ཅིག་ཡོང་གི་ཡོད་རེད། ཡིན་ན་གཙོ་ཆེ་ཤོས་དེ་ག་རེ་རེད་ཟེར་དུས་གང་ལ་ད་ལྟ་འདི་གསུང་ཡ་འདི་གཙོ་བོ་མདོ་མྱང་འདས་ཀྱི་ནང་ལོགས་ལ་ག་རེ་རེད་ཟེར་དུས་གང་དེའི་ནང་ལ་ག་རེ་གསུངས་ཡོད་རེད་ཟེར་དུས། དཔེར་ན་ཨ་མ་གཅིག་དང་བུ་མོ་གཅིག་གཉིས་ཨ་ནི་ཆུ་ལ་ཟགས་པ་རེད། ཆུ་ནང་ལ་ཟགས་པའི་སྐབས་ལ་ཡ་ཨ་མ་དེ་གི་མཐའ་གཅིག་ཏུ་སོ་སོའི་བུ་མོ་དེ་ད་ཆུ་གིས་ཁྱེར་ནས་མ་ཤི་རོགས་བྱས་ན། ཁོ་ལ་སྡུག་བསྔལ་ཅིག་མ་མྱོང་བ་བྱས་ན་བསམ་པའི་དཔེ་བློ་སྟོབས་ཆེན་པོ་གི་ཐོག་ནས་ཕར་ཕྱོགས་བུ་མོ་གི་སྒང་ལ་ཕར་བསམ་བློ་བཏང་ནས། འོ་དེ་འདྲ་ཅིག་ཁོ་དེ་དཔེ་ཆུ་གིས་ཁྱེར་ནས་ད་ཁོ་མ་ཤི་ན། ཁོ་ལ་ཅིག་དཀའ་ངལ་ཅིག་མ་མྱོང་ན་བསམ་པའི་དེ་འདྲ་གི་ཕར་ཕྱོགས་དེ་ལ་ཕན་སེམས་ཤུགས་ཆེན་པོ་སྐྱེས་ཡོད་རེད། བུ་མོ་དེ་གིས་ངའི་ཨ་མ་དེ་དངོས་གནས་དྲང་གནས་ད་རེས་ཀྱི་ཆུ་ད་ང་གཉིས་གཉིས་ཀ་དེ་འདྲ་ཁྱེར་ཡོང་། ང་ད་ག་རེ་བྱས་ན་བྱས་ད་ཨ་མ་དེ་དེ་འདྲ་ཅིག་མ་ཤི་རོགས་བྱས་ན། ད་རེས་ཀྱི་དཔེ་ཆུ་ཁྱེར་ནས་ཨ་མ་དེ་དཔེ་ཆུ་ལས་ཐར་ནས་ཕར་ཅིག་དེ་འདྲ་ཅིག་ཚེ་སྲོག་དང་ཅིག་ཐར་རོགས་བྱས་ན་བསམ་པའི་དེ་འདྲ་གི་སྙིང་སྟོབས་ཆེན་པོ་ཅིག་སྐྱེས་ཐུབ་རེད། སྐྱེས་ཡོད་རེད། ད་ཡིན་ན་ཡང་ག་རེ་ཟེར་གཉིས་ཆ་ཆུ་ཁྱེར་ནས་ཨ་ནི་གྲོངས་རེད། འོ་གྲོངས་པའི་སྐབས་ལ་ད་གིན་ཕན་ཚུན་གཅིག་གིས་གཅིག་ལ་དེ་འདྲ་གི་བློ་སྟོབས་ཆེན་པོ་ཅིག་སྐྱེས། ཕན་ཚུན་གཅིག་གིས་གཅིག་ལ་བསམ་བློ་འོ་དེ་འདྲ་ཤུགས་ཆེན་པོ་ཅིག་ཕན་སེམས་ཤུགས་ཆེན་པོ་ཅིག་སྐྱེས་ཡོད་སོང་ཙང་དེའི་གི་རྣམ་སྨིན་གྱི་འབྲས་བུ་དེ་ག་རེ་རེད་ཟེར། ཁོ་གཉིས་ཀ་ཚངས་པའི་གནས་ལ་དེ་འདྲ་སྐྱེས་ཡོད་རེད་ཟེར། འོ་དེ་འདྲ་གི་ལོ་རྒྱུས་དང་མཐུན་པ་བྱས་ནས་འདི་ལ་གསུངས་འདུག་ཚངས་ལ་སོགས་པ་ཡིན་པ་ལྟར་ཟེར་དུས་གང་འོ་དེ་ནི་ཚངས་པ་ལ་དེ་ནི་སྐྱེ་བའི་ལས་སྟོབས་ཆེན་པོ་དེ་འདྲ་དེ་ནི་བསགས་ཡ་དེ་འདྲ་ཡོང་གི་ཡོད་རེད། ད་སེམས་ཀྱི་སྒང་ནས་ང་ཚོ་ནང་གི་བསམ་བློ་གི་ཐོག་ནས་སོ་སོ་གི་ལས་བསགས་པ་ཡིན་ན་ལས་སྟོབས་ཆེན་པོ། ད་དཔེ་ལས་སྡུག་ག་བསགས་པ་ཡིན་ན་དམྱལ་བ་མནར་མེད་ལ་སྐྱེ་ཡ་ལ་སོགས་པ་དེ་འདྲ་གི་ལས་སྟོབས་ཆེན་པོ་བསགས་ཐུབ་ཡ། ཨ་ནི་སོ་སོ་གི་སེམས་ཀྱི་སྒང་ནས་ལས་སྟོབས་ཆེན་པོ་ཅིག་བསགས་པ་ཡིན་ན། ད་སྟོབས་ཧ་ཅང་གི་ཆེན་པོ་བསགས་པ་ཡིན་ན་སངས་རྒྱས་ཀྱི་གོ་འཕང་ཐོབ། ད་དེ་ནི་སྟོབས་ཆེན་པོ་བསགས་པ་ཡིན་ན་ཐར་པའི་གོ་འཕང་ཐོབ་ཡ་དང་། ད་ཡ་ཅིག་ས་དང་ལམ་གྱི་དེ་ནི་ཡོན་ཏན་ཐོབ་ཐུབ་ཡ། ད་ང་ཚོ་འཁོར་བའི་གནས་སྐབས་ལ་གནས་བཞིན་པའི་གནས་སྐབས་ལ་ཡ་བྱས་ཙང་འོ་དེ་ནི་གི་ཅིག་ཁམས་གོང་མ་གོང་མ་ལ་ཡ་སྐྱེ་བར་བྱེད་པའི་ལས་སྟོབས་ཆེན་པོ་དེ་འདྲ་བསགས་ཐུབ་དགོས་རེད། སེམས་ཀྱི་སྒང་ནས། ལུས་ངག་བྱས་པའི་འབྲས་བུ་ཡང་། སྐྱོབ་པ་གཞན་པས་དེ་ལྟ་མིན། སེམས་ཀྱི་ལས་བསགས་པ་ནང་བཞིན་ཅིག་ལུས་དང་ངག་གཉིས་ཀྱི་དེ་འདྲའི་སྟོབས་ཆེན་པོ་བསགས་ཐུབ་ཀྱི་རེད་པས་ཟེར་ན། དེ་རྩ་བ་ཉིད་ནས་བསགས་ཐུབ་ཀྱི་མ་རེད་ཟེར་བ་ད། ང་ཚོ་ལུས་དང་ངག་གཉིས་པོ་དེ་དགེ་བ་འགྲོ་དང་མ་འགྲོ་ཟེར་དེ་གཙོ་བོ་དེ་ཀུན་སློང་ལ་གཏུག་གི་ཡོད་རེད། འོ་དེ་རེད། དཔེར་ན་ཀུན་སློང་ལ་གཏུག་གི་ཡོད་པ་དེ་ག་རེ་རེད། མི་དགེ་10་པོ་དེ་སྤྱིར་བཏང་གི་ཆ་ནས་མི་དགེ་བ་10་ཀ་ཁོ་སྡིག་པ་རེད། མི་དགེ་བ་རེད། ཡིན་ན་ཡང་དེ་གི་ལུས་ངག་གི་བདུན་ལ་ཡང་སྐབས་སྐབས་ལ་ཡང་གནང་བའི་སྐབས་ཡོད་རེད། དེ་ནི་གནང་བའི་སྐབས་ཟེར་ན་ག་རེ། དེ་དང་དེ་བྱས་པ་ཡིན་ན་སྡིག་པ་མེད་པ་མ་ཟད་དགེ་བ་ལ་འགྱུར་ཡ་དེ་འདྲ་ཡོང་གི་ཡོད་རེད། དེ་འགྱུར་ཡ་ག་རེ་རེད། དེད་དཔོན་སྙིང་རྗེ་ཅན་གྱིས་མི་ནག་མདུང་ཐུང་ཅན་ཟེར་ཡ་དེ་ཁོ་སྙིང་རྗེ་གི་དབང་གིས་ཁོ་བསད་པ་རེད། ཁོ་བསད་དགོས་ཡ་དེ་ག་རེ་རེད། མི་ནག་མདུང་ཐུང་ཅན་ཟེར་ཡ་དེ་གིས་ཁོ་ཚོང་པ་500་ཐམ་པ་ཁོ་རང་གིས་བསད། བསད་ཡ་གི་ཁོ་གྲ་སྒྲིག་ཚང་མ་དང་དེ་འདྲ་གི་ཁོ་བསད་དེ་འདྲ་བསད་ཡ་གི་གྲ་སྒྲིག་ཚང་མ་ཡོད་རེད། གལ་སྲིད་ཉི་མའི་མི་ནག་མདུང་ཐུང་ཅན་བསད་མ་ཐུབ་པ་ཡིན་ན་ཕར་ཕྱོགས་མི་500་ཐམ་པ་ཁོ་བསད་གི་ཡོད་རེད། དེ་ནས་ཡིན་དུས་གང་ལ་དེད་དཔོན་སྙིང་རྗེ་ཅན་གྱིས་ད་ང་ཁོ་མི་ནག་མདུང་ཐུང་ཅན་མི་གཅིག་བསད་ནས་ང་དམྱལ་བ་སྐྱེས་ན་ག་རེ་སྡུག་བསྔལ་ག་རེ་མྱོང་དགོས་ན། པས་སོ་སོ་100%་ཐམ་པ་བློས་བཏང་བྱས་ནས། ད་ཁོ་དངོས་གནས་དྲང་གནས་སྙིང་རྗེ་རེད། ག་རེ་རེད་ཟེར་བ་ཡིན་ན་ངས་ཁོ་དེ་ནས་ཅིག་མ་བསད་པ་ཡིན་ན་ཁོ་མི་500་ཐམ་པ་བསད། ད་དེ་གི་རྣམ་སྨིན་གྱི་སྡུག་བསྔལ་དེ་ག་ཚོད་ལས་སྟོབས་ཆེན་པོ་ག་ཚོད་བསགས་བཞག་གི་རེད། དེ་ལ་བརྟེན་ནས་ཁོ་སྡུག་བསྔལ་དཔེ་མུ་མཐའ་མེད་པ་མྱོང་གི་བྱེད་ཀྱི་རེད་བསམ། ད་ཁོ་སྡུག་བསྔལ་ལས་ཅིག་ཐར་རོགས་བྱེད་པ་དང་དེ་འདྲ་ཅིག་བྱེད་པ་ཡིན་ན་ང་རང་ག་རེ་ཡིན་ན་བསམ། འོ་བློས་བཏང་བའི་ཐོག་ནས་བྱས་ཙང་རང་དོན་སྤུ་རྩེ་ཙམ་ཡང་མེད་པ་གཞན་དོན་འབའ་ཞིག་གི་ཆེད་དུ་སྙིང་རྗེ་གི་ཀུན་ནས་བསླངས་ནས་མི་སྣང་མཐོང་སྣང་ཅིག་བསད། ཕྱིའི་རྣམ་པ་ལ་ག་རེ་རེད་ཟེར། སྲོག་གཅོད་ཀྱི་ལས་བསགས་ཡིན་སོང་ཙང་། ཁོ་ག་རེ་རེད་ཟེར་དུས་སྒང་ལ་ཁོ་མི་དགེ་བའི་ལས་འདྲ་བོ་ཅིག་ཏུ་ཆགས་ཡོད་རེད། ཡིན་ན་ཡང་ཁོ་ག་རེ་རེད་ལབ་ཡིན་ན་ཁོ་མི་དགེ་བ་ཆགས་ཡོད་མ་རེད། དེ་ལ་བརྟེན་ནས་ཚོགས་མང་པོ་བསོད་ནམས་མང་པོ་རྫོགས་ཡོད་ཡ། འོ་དེ་ནི་མདོ་ཁོ་རང་ནང་ལ་ལོ་རྒྱུས་བཤད་ཡོད་རེད། བྱས་ཙང་དེ་ཚོ་གཙོ་བོ་ག་རེ་རེད། ལུས་ཀྱི་སྒོ་ནས་ཕར་ཕྱོགས་དུ་མི་དེ་བསད་ཡོད་རེད། ད་ཡིན་ན་ཡང་ཁོ་ག་རེ་ཟེར་ན་སྡིག་པ་མ་ཆགས་པ་བྱས་ན་དགེ་བ་ཆགས་དགོས་དེ་ག་རེ་རེད། གཙོ་བོ་དེ་ཀུན་སློང་གི་འཕེན་པ། ཁ་སང་ཡུལ་གྱི་གང་ལས་བསམ་ཨ་ལས་འདི་ཡིན་ས་མ་ར། འོ་དེ་ནི་ང་ཚོ་བསམ་པའི་སྟོབས་ཀྱིས་ལས་དེ་ཆེན་པོ་ཆགས་འགྲོ་ཡ། སྦྱོར་བའི་སྟོབས་ཀྱིས་རྟེན་གྱི་ཆ་ནས་ཡུལ་གྱི་ཆ་ནས་སྟོབས་ཆེན་པོ་ཆགས་འགྲོ་ཡ། འོ་དེ་ནི་འོ་དེ་ད་ལྟ་དུ་སོ་སོ་གི་ཀུན་སློང་དང་བསམ་པའི་དབང་གིས་འོ་དགེ་བ་ཆགས་སོང་བ་རེད། འོ་དེ་ཡིན་དུས་ཀོ་ལུས་ངག་བྱས་པའི་འབྲས་བུ་ཡང་། ལུས་དང་ངག་གིས་ལས་གང་བྱས་པ་གི་འབྲས་བུ་དེ་ལ་ཡིད་ཀྱིས་བསགས་པའི་ལས་ནང་བཞིན་གྱི་རྣམ་སྨིན་ཤུགས་ཆེན་པོ་དེ་འདྲའི་སྟོབས་ཆེན་པོ་མྱོང་ཡ་དེ་འདྲའི་གི་ཡོད་རེད་པས་ཟེར་དེ་ཡོད་མ་རེད། ག་རེ་ཟེར་ན་སྤྱོད་པ་ཞན་པས་དེ་ལྟ་མིན་ཟེར། འོ་ལུས་ངག་ཡིད་གསུམ་གྱི་ནང་ནས་ལུས་ངག་གཉིས་པོ་དེ་ཞན་པ་རེད་ཟེར། ང་ཚོ་གི་སེམས་དེ་དཔེ་མི་སྲིད་སྟོབས་ཆེན་པོ་རེད། དེ་གི་སྟོབས་ཀྱིས་ག་རེ་བྱས་པ་ཡིན་ན་ཁོ་གི་དེའི་ལས་དེ་སྟོབས་ཆེན་པོ་ཆགས་ཀྱི་རེད། རེད། ལུས་ངག་གཉིས་དེ་ཡང་ཁོ་བཀོལ་སྤྱོད་བྱེད་མཁན་དེ་ཀུན་སློང་རེད་འདུག་བསམ་བློ་རེད་འདུག་རེད་བ། སོ་སོ་ལུས་ངག་གཉིས་བཀོལ་སྤྱོད་བྱེད་ཡ་དེ་ཁོ་སྦུག་ནས་རྒྱལ་པོ་ནང་བཞིན་དུ་ཁོ་བསམ་བློ་དེ་རེད་འདུག་འོ་དེ་ནི་རེད། ང་ཡང་། ད་དེ་འོ་བྱས་ཙང་བརྩོན་འགྲུས་སེམས་ལ་རག་ལས་པ་ཟེར་དེ་དེ་བྱས། ད་བསམ་གཏན་སེམས་ལ་རག་ལས་པ་ཟེར་ཕར་ཕྱིན་དྲུག་གི་ནང་ནས་བསམ་གཏན་སེམས་ལ་རག་ལས་པ་ནི། བཟླས་བརྗོད་དང་ནི་དཀའ་ཐུབ་ཀུན། ཡུན་རིང་དུས་སུ་སྤྱད་བྱས་ཀྱང་། སེམས་གཞན་གཡེང་བས་བྱེད་པ་ནི། དེ་ཉིད་རིག་པས་དོན་མེད་གསུངས། འོ་དེ་རེད་ད། ད་བཟླས་བརྗོད་བྱས་པ་ཡིན་ཟེར་ན་ང་ཚོ་ཅིག་གཟུངས་སྔགས་འདྲ་མི་འདྲ་བགྲངས་ནས་སོ་སོ་གི་དཔེ་དངོས་གནས་དྲང་གནས་མི་ཚེ་གང་པོ་ལ་སོ་སོ་གཟུངས་སྔགས་འདྲ་མི་འདྲ་བགྲང་ཡ་མ་ཎི་བསགས་ལ་སོགས་གཟུངས་སྔགས་འདྲ་མི་འདྲ་བགྲང་ཡ་ལ་སོགས་པ། ད་དེ་ནང་བཞིན་གྱི་ཅིག་མདོ་སྡེ་ཟབ་མོ་ཀློག་ཡ་དང་ད་དེ་ནས་ཅིག་ཁ་འདོན་དགེ་སྦྱོར་ག་འདྲས་ཟིག་བྱས་པ་ཡིན་ན་དེ་སོ་སོ་བཟླས་བརྗོད་དང་། དེ་ནས་དཀའ་ཐུབ་ཀུན་ཟེར་ནས་དཀའ་ཐུབ་བྱེད་པ་སོ་སོ་ཕྱག་འཚལ་བ་ལ་སོགས་པ་ད་མཎྜལ་ཕུལ་ཡ་ལ་སོགས་པ་ད་དེ་ལ་སོགས་པའི་མཚམས་ལ་བསྡད་པ་ལ་སོགས་ད་དེ་ནས་མང་པོ་ཅིག་དེ་ཚོ་ཚང་མ་ཟེར་དགོས་ད། དེ་ནས་ཅིག་སོ་སོ་གི་ཅིག་འོ་སྡོམ་པ་བཟུང་། འོ་བསྙེན་གནས་ཀྱི་སྡོམ་པ་དང་དགེ་བསྙེན་གྱི་སྡོམ་པ་ལ་སོགས་པ་བཟུང་ནས་འོ་དེ་ནས་ཕྱི་དྲོ་ཁ་ཟས་སྤང་བ་ལ་སོགས་པ་དེ་འདྲའི་གི་དཀའ་ཐུབ་མང་པོ་ཅིག་བྱས་པ་ཡིན་ན་དེ་ཚོ་ཚང་མ་ཡང་ཟེར་དཀའ་ཐུབ་ཀུན་ཟེར། ཡུན་རིང་དུས་སུ་སྤྱད་བྱས་ཀྱང་། དེ་ཡང་ཅིག་ཉི་མ་གཅིག་གཉིས་དེ་འདྲ་ཙམ་མ་ཡིན་པ། དཔེ་དུས་རིང་པོ་དེ་འདྲ་ལ་དེ་ཚོ་ལ་འབད་རྩོལ་བྱས་པ་ཡིན་ན་ཡང་ཟེར། ཡུན་རིང་དུས་སུ་སྤྱད་བྱས་ཀྱང་ཟེར། དེ་དང་དེ་ལ་ཡང་སོ་སོ་འབད་རྩོལ་བྱས་ནས་དེ་ཚོ་བྱས་པ་ཡིན་ན་ཡང་ཟེར། སེམས་གཞན་གཡེང་བས་བྱེད་པ་ནི་ཟེར། བྱས་ཙང་སོ་སོ་གི་བྱེད་ཡག་དེ་དེ་འདྲ་བྱེད་དགོས་རེད་པས། ཡུན་རིང་པོ་བྱེད་དགོས་རེད་པས། དེ་དང་རྣམ་པ་ཚང་མ་ལ་བྱེད་དགོས་རེད། ཡིན་ན་སོ་སོ་གི་སེམས་དེ་ག་ས་ག་བ་གཡེང་ནས། འོ་དེ་འདྲ་བྱས་ནས་དེ་ནས་ཁོ་ཅིག་བསགས་བསྡད་པ་ཡིན་ན་འོ་དེ་ལ་དེ་ནས་ཁོ་དེ་ཙམ་གྱི་འབྲས་བུ་ཆེན་པོ་ཅིག་དང་ནུས་པ་ཆེན་པོ་ཅིག་ཐོན་གྱི་མ་རེད་ཟེར། དེ་རེད། སེམས་གཞན་གཡེང་བས་བྱེད་པ་ནི། དེ་ཉིད་རིག་པས་དོན་མེད་གསུངས་ཟེར། དེ་ཉིད་རིག་པ་དེ་སངས་རྒྱས་ལ་ཟེར་དགོས་རེད། སངས་རྒྱས་ཀྱིས་དེ་དོན་དག་མེད་པ་རེད་ཟེར་གསུངས་པ་རེད། ད་དོན་དག་མེད་པ་ཟེར་ཏེ་ང་ཚོ་ཚིག་ཙམ་སྟོན་པ་གི་ཕན་ཡོན་ཡོད་མ་རེད་ཟེར་ནས་གསུང་གི་ཡོད་མ་རེད། ད་སངས་རྒྱས་བཅོམ་ལྡན་འདས་ཀྱིས་བྱས་ཙང་དེ་སྤྱོད་འཇུག་ནང་ལོགས་ལ་དེ་ཉིད་རིག་པས་དོན་མེད་གསུངས་ཟེར་དུས་སྒང་ལ་ལམ་སང་དེ་སྒྲ་ཇི་བཞིན་ད་ཁྱོན་ནས་དེ་ལ་ཡང་ཅིག་ཕན་ཡོན་ཁྱོན་ནས་ཡོད་ས་མ་རེད། ག་རེ་ཟེར་ན་སྤྱོད་འཇུག་ནང་ལ་དེ་ཉིད་རིག་པས་དོན་མེད་གསུངས་ཟེར་འདུག་ད་ང་ནི་དཔེ་ཅིག་མ་ཎི་བཏོན་པ་ཡིན་ན་ངའི་སེམས་གཡེང་ཤོར་འགྲོ་གི་འདུག་ད་ངས་ད་ག་རེ་བྱས་པ་ཡིན་དེ་ཅིག་དགོས་པ་ཡོད་ས་མ་རེད་དེ་གསུང་གི་ཡོད་མ་རེད། ག་རེ་ཟེར་ང་ཚོ་ཚིག་ཙམ་སྟོན་པའི་ཕན་ཡོན་ཡོད་རེད། ཡིན་ན་འདི་སྐབས་ཀྱི་དོན་མེད་རེད་ཟེར་ཡ་དེ་ག་རེ། སེམས་ཁ་གཡེང་མིག་གཡེང་བྱས་ཨ་ནི་དེ་ནི་ཅིག་སོ་མ་ཎི་འདོན་ག་རེ་བྱས་པ་ཡིན་ན་འོ་དེ་དེ་ལ་ཡང་འབྲས་བུ་རྒྱ་ཆེན་པོ་དང་ཅིག་དེའི་གི་རྣམ་སྨིན་འོ་དེ་ནི་རྒྱ་ཆེན་པོ་དང་སོ་སོའི་སེམས་རྒྱུད་ལ་ཡང་འགྱུར་བ་ཐེབས་ཡག་གི་དེ་ནི་གི་ནུས་པ་ཆེན་པོ་འོ་དེ་ནི་ཡོང་གི་མ་རེད་ཟེར། འོ་ད་དེ་གསུང་གི་ཡོད་རེད། ང་ཚོ་ཆོས་ཟེར་ཡ་ད་གཙོ་བོ་དེ་རང་རང་སོ་སོ་སེམས་རྒྱུད་ལ་འགྱུར་བ་འགྲོ་དགོས་རེད། སོ་སོ་འོ་དེ་ནི་སོ་སོ་ལ་འགྱུར་བ་འགྲོ་དགོས་རེད། བཟང་ཕྱོགས་ལ་འགྱུར་བ་འགྲོ་དགོས་རེད། དེ་བཟང་ཕྱོགས་ལ་འགྱུར་བ་འགྲོ་ཡག་གི་ནུས་པ་ཅིག་མ་ཐོན་ན་ཆོས་བྱེད་ཡག་གི་མཐར་ཐུག་གི་དགོས་པ་ཟེར་ན་མི་འདུག་དགོས་པ་དངོས་གནས་དེ་འགྲུབ་ཀྱི་ཡོད་མ་རེད་བ། འོ་དེ་དེའི་ཆ་ནས་གསུང་དགོས་རེད། བྱས་ཙང་དེ་ནི་གོང་ལ་ང་ཚོ་ཡིན་ན་དེ་འདྲ་ཡོང་གི་འདུག་དཔེར་ན་སོ་སོ་འགྲོ་བ་ཡིན་ན་པ་རི་པ་རི་དེ་ནས་ཞོགས་ཀས་ཡར་ལངས་ནས་ཁ་འདོན་དེ་འདྲ་བྱས་ནས་འདོན་འོང་དུས་ག་ལ་ཡང་པ་རི་པ་རི་སེམས་དེ་ག་ས་ག་བ་ཤོར་ནས་ཡང་བསྐྱར་མགོ་ནས་དེ་ནས་འདོན་དེ་ཡ་དེ་འདྲ་མང་པོ་ཡོང་གི་འདུག་འོ་སོ་སོ་གི་སེམས་ག་ས་ག་བ་གཡེང་ནས་འོ་དེ་ནས་ཤོར་འགྲོ་གི་འདུག་བ། དེ་གཟབ་གཟབ་མ་བྱས་ན་ཁ་སང་དེ་འདི་ནང་ལ་ཡོད་པ་དེ་རྒོད་པ་གཡེང་བ་དང་རྒོད་པའི་རྣམ་གཡེང་དང་རྒོད་པའི་དབང་དུ་ཤོར་འགྲོ་འོང་དུས་གང་ལ་དེ་ནས་སོ་སོའི་སེམས་དེ་སོ་སོ་གི་སེམས་དེ་སོ་སོ་གི་རེད། ད་ཡིན་ན་དེ་བདག་པོ་རྒྱབ་དགོས་ན་ལས་སླ་བོ་མི་འདུག་ང་ཚོ་གོམས་གཤིས་མེད་སོང་ཙང་། འོ་དེ་རེད། འོ་འདི་ཡིན་དུས་གང་ལ་སོ་སོ་གི་མ་ཎི་ཚིག་གཅིག་མ་བཏོན་པ་ཡིན་ན་དེའི་གི་དོན་དག་དང་ཚང་མ་ལ་བསམ་བློ་བཏང་བའི་ཐོག་ནས། དེ་ཡང་སོ་སོ་གི་ཆེད་དུ་བྱ་བ་གཅིག་མ་གྱུར་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་ལ་དེ་ནི་ཕན་པ་འབའ་ཞིག་འོ་དེ་ནི་སྡུག་བསྔལ་ཚང་མ་མེད་པར་ཤོག་དེའི་གི་ཆེད་དུ་ངས་མ་ཎི་གཅིག་འདོན་དགོས་བསམ་པ་འགྲོ། འོ་དེ་འདྲའི་གི་ཅིག་སོ་སོ་གི་ཀུན་སློང་བཟང་པོ་ཅིག་གི་ཐོག་ནས་མ་ཎི་ཡག་པོ་ཅིག་འདོན་པ་ཡིན་ན། ད་ཁོ་ཕན་ཐོགས་ཆེན་པོ་ཅིག་ཡོང་གི་ཡོད་རེད་པ། དེ་འདྲའི་མ་བྱས་པ་བྱས་ནས་སོ་སོ་མ་ཎི་ཅིག་འདོན་པ་ཡིན་ན་ཡང་ཅིག་དེ་པའི་ཁ་ཕར་ཡང་ཚུར་ཡང་དེ་ནི་ཡར་ཡང་འོ་སེམས་གཞན་དག་ལ་གཡེངས་ནས་དེ་འདྲ་བྱས་པ་ཡིན་ན། ཨ་ནི་ཁོ་ག་རེ་རེད་ཟེར་དུས་གང་ལ། ཁོ་ག་རེ་ཟེར་སོ་སོ་གང་འདོན་པ་དེ་ཡང་ལས་འབྲས་བུ་དེ་ཙམ་གྱི་ཆེན་པོ་ཅིག་ཡོང་གི་མ་རེད། སོ་སོ་གི་མ་ཎི་ཚིག་གཅིག་དང་དེ་འདྲའི་གི་དཔེ་ཅིག་མ་བཏོན་པ་ཡིན་ན་ཡང་དེའི་དོན་དག་ལ་བསམ་བློ་བཏང་གི་བཏང་གི་འོ་དེ་འདྲའི་གི་ཅིག་ཆེད་དུ་བྱ་བ་དང་ཚང་མ་ལ་བསམ་བློ་ཅིག་བཏང་དེ་འདྲའི་བྱེད་འོང་དུས་གང་སོ་སོ་གི་སེམས་ལ་ཡང་ཐུན་མོང་མ་ཡིན་པའི་འགྱུར་བ་ཅིག་འགྲོ་གི་རེད་བ། འོ་ད་དེ་ངེས་པར་དུ་གཟབ་གཟབ་བྱེད་དགོས་ཡ་ཅིག་རེད་མ་གཏོགས་འདི་འདྲ་འདུག་གསུངས་འདུག་འོ་ང་ཚོ་ཁ་འདོན་དང་ཅིག་དེ་ནི་རྒྱ་ཆེན་པོ་ག་འདྲས་བཟོས་པ་ཡིན་ན་གཙོ་བོ་དེ་སེམས་མ་གཡེང་བའི་ཐོག་ནས་བྱེད་དགོས་ཡ། སོ་སོ་བྱེད་པའི་རིང་འདི་ལ་ཆུ་ཚོད་1་འགྲོ་བ་ཅིག་སོ་སོ་མ་བྱས་པ་ཡིན་ན་སོ་སོ་སེམས་ཕན་ཚུན་མ་གཡེང་བ་ཅིག་དེ་གང་རང་ལ་བཞག་ནས་སོ་སོ་བྱེད་དགོས་ཡ། འོ་ད་དེ་དཔེ་གལ་ཆེན་པོ་ཡིན་ས་རེད། འོ་དེ་ནི་ཅིག་དེ་ཉིད་རིག་པས་དོན་མེད་གསུངས། ད་འདི་ཚོ་དཔེ་མི་སྲིད་ཉིད་ཀྱི་རྒྱལ་སྲས་ཆེན་པོ་ཞི་བ་ལྷས་གསུང་གི་ཡོད་རེད། སངས་རྒྱས་བཅོམ་ལྡན་འདས་ཀྱིས་འོ་དེ་ནི་མདོ་ཁོ་རང་ནང་ལ་འོ་དེ་ནས་གསུང་གི་ཡོད་རེད། སངས་རྒྱས་ཀྱི་མདོ་གི་མདོ་ལས་འདི་དགེ་སློང་དག་ད་ལྟ་འདི་149་དེའི་འགྲེལ་པ་མུ་གི་འོག་ལ་དགེ་སློང་དག་ཡིག་ཕྲེང་གཅིག་གཉིས་གསུམ་བཞི་བཞི་པ་དེ་ནང་དགེ་སློང་དག་འདོད་པ་ལ་སེམས་གཡེང་བའི། འདོད་པ་ལ་ཟེར་ན་ང་ཚོ་འདོད་ཡོན་ལྔ་པོ་གང་རུང་འོ་དེ་ནས་ལ་ཕར་སོ་སོ་གི་སེམས་གཡེང་བའི། དཀའ་ཐུབ་དང་ཁ་འདོན་ལ་སོགས་པ་འབྲས་བུ་མེད་པར་འགྱུར་རོ། འོ་དེ་རེད་ད། སོ་སོ་གི་འདོད་ཡོན་ལྔ་པོ་གང་རུང་ལ་སེམས་གཡེང་བཅུག་འདོན་ཡ་ཚིག་འདོན་ཡ་དང་ཅིག་མ་ཎི་ལ་སོགས་པ་དེ་ནས་ཁ་འདོན་དང་ཅིག་ད་ཅིག་མང་པོ་ཞིག་བྱས་བསྡད་པ་ཡིན་ན་ཡང་འོ་དེ་ལ་ཡང་འབྲས་བུ་རྒྱ་ཆེན་པོ་ཅིག་ཡོང་གི་མ་རེད། འོ་དེ་ངེས་པར་ད་འདི་ང་ཚོ་འདིའི་བསླབ་བྱ་དེ་ག་རེ་གོ་དགོས་ཀྱི་རེད། སོ་སོ་ཁ་འདོན་དགེ་བ་བྱས་པ་ཡིན་ན་སྒོམ་ཉམས་ལེན་བྱས་པ་ཡིན་ན་ག་རེ་བྱས་པ་ཡིན་ན་དེ་བྱས་པའི་རིང་འདི་ལ་སོ་སོའི་སེམས་དེ་བདག་པོ་བརྒྱབ་པའི་ཐོག་ནས་སོ་སོའི་སེམས་དེ་དཔེ་ཅིག་གང་བྱས་པའི་ཆོས་དེ་གི་དོན་དག་རང་ལ་ཡང་བསམ་བློ་བཏང་བའི་ཐོག་ནས་བྱེད་དགོས་ཀྱི་ཡོད་པ་འོ་ད་དེ་འདི་གི་བསླབ་བྱ་ཅིག་གོ་དགོས། ཞེས་སོགས་འདོད་པའི་འབྲས་བུ་མི་འབྱིན་པས་དོན་མེད་པར་གསུངས་པའི་ཕྱིར་རོ། སོ་སོ་ལ་གང་འདོད་བྱ་གི་འབྲས་བུ་དེ་དེ་ནས་ཐོབ་ཀྱི་མེད་སོང་ཙང་བྱས་ཙང་འོ་དེ་ནས་སེམས་གཡེངས་ནས་བྱས་པ་ཡིན་ན་དེ་ལ་ཡང་དོན་དག་རྒྱ་ཆེན་པོ་ཡོང་གི་མ་རེད། ད་དྲུག་པ་དེ་ཤེས་རབ་སེམས་ལ་རག་ལས་པ་ཟེར་ཡ་དེ་རེད། ད་ཕར་ཕྱིན་དྲུག་གི་ནང་ནས་ཤེས་རབ་སེམས་ལ་རག་ལས་པ་ཟེར་ཡ་དེ། ད་ག་རེ་གསུང་གི་འདུག་ཟེར་དུས་སྒང་ལ། གང་གིས་ཆོས་ཀྱི་གཙོ་བོ་མཆོག་སེམས་ཀྱི་གསང་འདི་མ་ཤེས་ན། བདེ་ཐོབ་སྡུག་བསྔལ་གཞོམ་འདོད་ཀྱང་། དེ་དག་དོན་མེད་གྱི་ནར་འཁྱམས། དེ་རེད་ད། ད་གང་ཟག་གང་ཞིག་གིས་ཟེར་བ། གང་ཟག་གང་ཟག་གིས། ཨ་ནི། ཆོས་ཀྱི་གཙོ་བོའམ་མཆོག་ཏུ་གྱུར་པ་དེ་ག་རེ་རེད་ཟེར། སེམས་ཀྱི་གནས་ལུགས་འམ་སེམས་ཀྱི་འདི་ནི་གནས་ཚུལ་ཟེར་ན་འགྲིག་གི་འདུག་སེམས་ཀྱི་རང་བཞིན་འོ་དེ་རེད་ཟེར་ད། སེམས་ཀྱི་གསང་འདི། འོ་དེ་སེམས་ཀྱི་རང་བཞིན་ནམ་སེམས་ཀྱི་གནས་ལུགས། འོ་དེ་མ་ཤེས་པ་ཡིན་ན། སེམས་ཀྱི་གསང་བ། འདི་གསང་བ་ཟེར་འདུག་གསང་བ། སེམས་ཀྱི་གསང་འདི་མ་ཤེས་ན། འདི་ལ་ཡང་སེམས་ཀྱི་གསང་བ་སེམས་ཀྱི་གནས་སྟངས་སེམས་ཀྱི་གནས་ལུགས་དེ་ལ་ཡང་གསང་བ་ལབ་དགོས་ཡ་གི་རྒྱུ་མཚན་ག་རེ་རེད་ལབ་པ་ཡིན་ན། ཡང་དེ་ཚོ་བློ་ལ་མི་ཤོང་བའི་གང་ཟག་དེ་ཚོ་ལ་གསང་བ་བྱེད་དགོས་ཀྱི་ཡོད་རེད། རེད་བ། སྟོང་པ་ཉིད་ཀྱི་རྣམ་གཞག་དེ་སེམས་ལ་མ་ཤོང་བའི་གང་ཟག་དེ་ཚོ་ལ། འོ་ནི་དེ་ནི་དཔེ་སྟོང་པ་ཉིད་ཀྱི་རྣམ་གཞག་བསྟན་གྱི་ཡོད་མ་རེད། རེད་བ། འོ་དེ་བསྟན་པ་ཡིན་ན་ང་ཚོ་དེ་ནི་ཅིག་བྱང་སེམས་ཀྱི་སྡོམ་པ་འོ་ཡོད་དེ་ཡིན་པ་ཡིན་ན་དེ་ཁོ་འོ་དེ་ནི། འོ་དེ་ནི་ག་རེ་ཟ་དེ་ནི་ལྟུང་བ་ཡོད་པ་འོ་དེ་ནི་གསུང་གི་ཡོད་རེད་བ། འོ་དེ་མ་སྨྲ་གསང་སྒྲོགས། འོ་དེ། འོ་དེ་ནི། ཨ་ལས་དེ་མ་རེད། དེ་སྔགས་དེ་རེད་བ། འོ་དེ། འོ་ད་དེ་ཚིག་དེ་ཡང་འགྲོ་མ་སོང་དེ་དོན་དག་དེ་དོན། སྟོང་པ་ཉིད་བློ་ལ་མ་ཤོང་མཁན་དེ་འདྲའི་གི་གང་ཟག་ལ་སྟོང་པ་ཉིད་ཀྱི་རྣམ་གཞག་ལམ་སང་བསྟན་ཡ་ཡོད་མ་རེད། ཐབས་མཁས་པ་ཅིག་བྱས་ཙང་སངས་རྒྱས་བཅོམ་ལྡན་འདས་ཀྱིས་ཐབས་མཁས་པ་ཅིག་ཁོ་བདག་མེད་པ་བསྟན་ས་གི་སྣོད་དུ་མ་རུང་བའི་གང་ཟག་དེ་ཚོ་ལ་གནས་སྐབས་ཀྱི་ཐོག་ནས་ཁོ་ལ་ཡང་ཨ་ནི་བདག་ཡོད་པ་ལྟ་བུ་གསུངས། ཨ་ནི། ཕུང་པོ་རྣམས་ནི་ཁུར་རོ། ཁུར་བ་པོ་ནི་གང་ཟག་གོ་ཟེར། འོ་དེ་ལ་སོགས་པ་ཁོ་གནས་སྐབས་ཀྱི་ཐོག་ནས་ཁོ་ལ་ཡང་བདག་ཡོད་པ་དང་མེད་པ་གཉིས། བདག་མེད་པ་བསྟན་ན་འོ་ཁོ་ལ་དགག་བྱ་ཆེན་པོ་ཡོད་པ་དང་། དེ་ལས་བདག་ཡོད་པ་བསྟན་བཞག་པ་ཡིན་ན་ཁོ་ཧ་ཅང་ཅིག་ཧོན་འགྲོ་འཐོར་མ་འགྲོ་བ་དང་། ཅིག་དེ་ནི་སངས་རྒྱས་བཅོམ་ལྡན་འདས་ལ་ལམ་སང་ཁོ་ད་ཁྱོད་ནི་དེ་ཅིག་འདི་རེད། འགྲིག་མི་འདུག་ཟེར་སྐུར་འདེབས་དང་དེ་འདྲ་ལ་སོགས་པ་མི་ཆགས་ཡ་དང་། སོ་སོ་གི་དེ་ནས་བདག་ལྟ་ལ་སོགས་པ་འོ་དེ་ནས་ཇེ་འཕེལ་དུ་མི་འགྲོ་བ། འོ་ད་དེ་འདྲ་གི་ཆེད་དུ་ཨ་ནི་ཁོ་གནས་སྐབས་ཀྱི་ཐོག་ནས་ཁོ་རང་གི་འདོད་པ་དང་བསྟུན་ནས་ཨ་ནི་ཅིག་བདག་ཡོད་པ་ལྟ་བུ་གསུངས། དེ་འདྲ་གི་ཐོག་ནས་དེ་ནི་ག་ལེ་ག་ལེ་ཁོ་ཚོས་ཅིག་ག་རེ་ཟ་ཁ་དྲང་པོ་འགྲོ་བ་དེ་ནི་བློ་དྲང་པོ་འགྲོ་བ་ཆགས་འོང་དུས་ག་ལ་དེ་ནི་ག་ལེ་ག་ལེ་ག་ལེ་ཅིག་འོ་དེ་ནི་བྱས་ཙང་དེ་ནི་གང་ལ་སྟོང་པ་ཞི་བ་སྐྱེ་བ་མེད་པའི་ཚུལ། མི་ཤེས་པས་ནི་འགྲོ་བ་འཁྱམས་གྱུར་པ། དེ་དག་ཐུགས་རྗེ་མངའ་བའི་ཐབས་ཚུལ་གྱིས། རིགས་པ་བརྒྱ་དག་གིས་ནི་འཛུད་པར་མཛད་གསུངས་འདུག་ཐབས་ཚུལ་སྣ་ཚོགས་ཀྱི་སྒོ་ནས་དེ་ཁོ་ན་ཉིད་རྟོགས་པ་ལ་ནི་འཛུད་ཐབས་བྱེད་ཀྱི་ཡོད་རེད། ཁོ། དེ་ག་ནང་བཞིན་གྱི་སངས་རྒྱས་བཅོམ་ལྡན་འདས་ཁོ་རང་མངོན་པར་རྫོགས་པར་སངས་རྒྱས། དང་པོ་སྐྱེ་རྒ་ན་འཆི་གི་སྡུག་བསྔལ་དེ་འདྲ་གཟིགས། ད་དེ་ང་ཚོ་དུས་ནམ་དུ་ཡང་དེ་ག་དུས་ན་མྱོང་ནས་བསྡད་དགོས་ཀྱི་ཡོད་པ་ཡིན་ན་ད་ཧ་ཅང་གི་ཞེད་སྣང་ཚ་བོ་ཅིག་འདུག་ཟེར། ད་དེ་མེད་པ་བཟོ་བའི་ཐབས་ལམ་ཅིག་ད་ཏན་ཏན་ཡོད་རེད། འོ་དེ་འདྲ་བྱས་ནས་ད་ཁོ་རང་གི་རྒྱལ་སྲིད་དང་ཁོ་རང་གི་ཆུང་མ་དང་བུ་དང་ཚང་མ་བློས་བཏང་བྱས་ནས་ད་རབ་ཏུ་བྱུང་ནས་འོ་དེ་འདྲ་བྱས་ནས་ལོ་དྲུག་དཀའ་སྤྱད་མཛད། ད་དེ་འདྲ་བྱས་པའི་ཐོག་ནས་དེ་ནས་བདེན་བཞི་གི་འཁོར་བ་འཇིག་དོགས་ཟེར་ན་མི་འདུག་ད་བདེན་བཞི་གི་གནས་སྟངས་ཇི་མ་ཇི་བཞིན་ཁོ་རང་གི་གསལ་པོ་དེ་ནས་གཟིགས། མཁྱེན། དེ་མཁྱེན་པ་ནང་བཞིན་ཁོང་རང་གིས་ཉམས་ལེན་བྱས་པ་ལ་བརྟེན་ནས་ད་མཐར་ག་རེ་རེད་ཟེར་དུས་གང་སྐྱོན་ཀུན་ཟད་ཡོན་ཏན་ཀུན་ལྡན་གྱི་སངས་རྒྱས་ཟེར་ཡ་དེ་གོ་འཕང་དུ་ཐོབ། དེ་ཐོབ་ནས་ད་རྒྱ་གར་རྡོ་རྗེ་གདན་ལ་ཡ་དེ་ནས་ཅིག་ཐོབ་འོང་དུས་གང་ད་དངོས་གནས་དྲང་ནས་སོ་སོ་གི་དངོས་གནས་དྲང་ནས་གི་ཆོས་ཀྱི་ནང་གི་གཙོ་བོའམ་མཆོག་ཏུ་གྱུར་པ་ཆོས་རྣམས་ཀྱི་གནས་ལུགས་མཐར་ཐུག་ཨ་ནི་གང་ཟག་གི་བདག་མེད་ཟེར་ཡ་དང་ཆོས་ཀྱི་བདག་མེད་ཟེར་ཡ་དེ་གི་ཇི་མ་ཇི་བཞིན་དུ་ངས་རྟོགས་སོང་། ད་ངས་སུ་ལ་བསྟན་དགོས་འདུག་བསམ། དེ་ནི་གི་ཁོང་རང་གི་དགོངས་པ་བཞེས་ནས་དེ་འདྲ་བྱས་འོང་དུས་གང་ད། དེའི་སྐབས་ལ་ཡང་དེ་ནི་ཁོར་ཡུག་དེའི་རྒྱ་གར་གྱི་ཁོར་ཡུག་དེའི་ནང་ལ་རྒྱ་གར་ཆོས་བརྒྱུད་ཆོས་ལུགས་མང་པོ་ཡོད་པ་དེ་ཚོ་ཚང་མ་བདག་ཡོད་པ་འདོད་མཁན་རྐྱང་རྐྱང་། དེ་འདྲ་ཡིན་སོང་ཙང་སངས་རྒྱས་བཅོམ་ལྡན་འདས་གཅིག་པུ་མ་གཏོགས་བདག་ཡོད་བདག་མེད་པ་གསུང་མཁན་ཁྱོན་ནས་མེད་སོང་ཙང་གནས་སྐབས་ཀྱི་ཐོག་ནས་ཁྱོན་ནས་སུ་གང་གི་བློ་ཡུལ་ལ་མ་ཤོང་གི་ཤོང་གི་མེད་སོང་ཙང་བྱས་ཙང་དེ་ནི། ཟབ་ཞི་སྤྲོས་བྲལ་འོད་གསལ་འདུས་མ་བྱས། བདུད་རྩི་ལྟ་བུའི་ཆོས་ཤིག་ཁོ་བོ་ཉིད། སུ་ལ་བསྟན་ཀྱང་གོ་བར་མི་ནུས་པའི། མི་སྨྲ་ནགས་ཀྱི་གནས་སུ་གནས་པར་བྱ་གསུངས། 749་ལ་ཡང་ཆོས་མ་གསུངས་པ་བྱས་ནས་ང་ཚོ་མིའི་དབང་དུ་བྱས་པའི་དེ་ནི་ཆོས་མ་གསུངས་པ་བྱས་ནས་རྡོ་རྗེ་གདན་གྱི་ཉེ་འཁྲིས་ལ་ཡང་ཁོ་རང་དེ་ནི་སྒོམ་བརྒྱབ་ནས་ག་ས་ག་བ་སྒོམ་བརྒྱབ་ནས་བདུན་ཚན་བདུན་ཚན་བདུན་ཚན་དེ་ནི་བཞུགས་ཡོད། འོ་ལོ་རྒྱུས་དེ་ནི་གསུང་དགོས་རེད་བ། བྱས་ཙང་ང་ཚོ་ཁོ་ག་རེ་རེད་དེ་གནས་སྐབས་ལ་དེ་ནི་ཁོ་བློ་ཡུལ་ལ་མ་ཤོང་ཤོང་གི་མེད་སོང་ཙང་ཁོ་གསང་བ་བྱེད་དགོས་འདུག་ཨ་ཟེར། འོ་དེ་ནི་གསང་དུ་མ་ཤེས་ན་ཟེར། དེ་གསང་སེམས་ཀྱི་གསང་བ་དེ་སེམས་ཀྱི་གསང་བ་ག་རེ། སེམས་ཀྱི་ཆོས་ཉིད། སེམས་ཀྱི་སྟོང་ཉིད། སེམས་ཀྱི་གནས་ལུགས་དེ་ཨ་ནི་ཁོ་གསང་བ་དེ་གསང་བ་བྱེད་དགོས་ག་རེ་ཟེར། སྣོད་མ་ཡིན་པའི་གང་ཟག་བློ་ལ་མི་ཤོང་བའི་གང་ཟག་དེ་ཚོ་ལ་གསང་བ་བྱེད་དགོས་སོང་ཙང་དེ་གསང་བ་ཟེར། འོ་དེ་རེད། འོ་ད་དེ་ང་ཚོ་ག་དུས་ཡིན་ན་དེ་གལ་ཆེན་པོ་རེད། དཔེར་ན་ང་ཚོ་ཨ་ནི་སྟོང་པ་ཉིད་ཀྱི་རྣམ་གཞག་ཡིན་ན་དེ་རེད། ད་ག་ནང་བཞིན་ང་ཚོ་གསང་སྔགས་ཟེར་དུས་སྒང་ལ་དེ་ལས་ཀྱང་སྣོད་མ་ཡིན་པའི་གང་ཟག་ལ་དེ་ནི་གསང་བ་ཟེར། འོ་གསང་ཞིང་སྦས་པའི་ཚུལ་གྱིས་སྒྲུབ་པ་མ་གཏོགས་གསང་སྔགས་ཁྲོམ་བསྒྲགས་ཀྱི་ཐོག་ནས་ཉམས་ལེན་བྱེད་ཡ་དེ་ནམ་ཡང་ཡོད་མ་རེད་བ། འོ་ད་དེ་ཚོ་དཔེ་མི་སྲིད་གལ་ཆེན་པོ་ཡིན་ས་རེད། ང་ཚོ་དེ་ནས་གསང་སྔགས་ཉམས་ལེན་བྱེད་ཡིན་བྱེད་ཀྱི་ཡོད་ཟེར་དུས་སྒང་ལ་དཔེ་དེ་ག་ཚང་མ་གི་མཐོང་ས་དཔེ་དེ་ནས་ཡི་དམ་དེ་ཚོ་ཡིན་ན་ཡང་ཚང་མས་གི་མཇལ་ཐུབ་ཡ་དེ་ནས་བཤམས་བཞག་གི་ཡོད་རེད། འོང་ཡ། སོ་སོ་ཅིག་གསང་སྔགས་ཀྱི་ཉམས་ལེན་བྱེད་ཀྱི་ཡོད་ཟེར་དུས་སྒང་ལ་དཔེ་ཁྱོན་ནས་ད་དྲིལ་བུ་དང་ཀྲ་མ་ར་ད་ཚོ་དེ་ཅིག་དེ་འདྲ་གི་ཚང་མ་དེ་ཅིག་ཚང་མས་མཇལ་ས་ལ་དེ་ནས་ཕར་བཞག་ནས་དེ་ནས་བྱས་བཞག་དགོས་རེད་བ། དངོས་གནས་བྱས་ན་ད་དེ་ཚོ་དཔེ་གསང་བ་རང་གི་ཐོག་ནས་འོ་དེ་བྱེད་དགོས་ཡ། གསང་ཞིང་སྦས་པའི་ཚུལ་གྱིས་སྒྲུབ་དགོས་ཀྱི་ཡོད་རེད། སྣོད་མ་ཡིན་པའི་གང་ཟག་དེ་ཚོ་འོ་དེ་ནས་མཐོང་ན་དེ་ནས་འགྲིག་གི་ཡོད་མ་རེད། ཡ་འོ་ད་དེ་ཚོ་གལ་ཆེན་པོ་ཡིན་ས་རེད། སེམས་ཀྱི་གསང་དུ་མ་ཤེས་ན། སེམས་ཀྱི་གནས་ལུགས་མཐར་ཐུག་དེ་མ་ཤེས་པ་ཡིན་ན། བདེ་ཐོབ་སྡུག་བསྔལ་གཞོམ་འདོད་ཀྱང་། སོ་སོ་བདེ་བ་འདོད་ཀྱི་ཡོད། སྡུག་བསྔལ་དེ་ནི་མེད་པ་བཟོ་འདོད་ཀྱི་ཡོད་པ་ཡིན་ན་ཡང་། བདེ་ཐོབ་སྡུག་བསྔལ་གཞོམ། སྡུག་བསྔལ་དེ་གཞོམ་པ་དེ་སྡུག་བསྔལ་མེད་པ་བཟོ་འདོད་ཀྱི་ཡོད་པ་ཡིན་ན་ཡང་། དེ་དག་དོན་མེད་གྱི་ནར་འཁྱམས། འོ་ད་དེ་དཔེ་ཁྱོན་ནས་ཁོ་ཅིག་སོ་སོ་བསམ་པ་ཙམ་རེད་མ་གཏོགས། ཅིག་དོན་དངོས་པོ་གནས་སྟངས་ཀྱི་ཐོག་ནས་དེ་འདྲ་ཞིག་བསམ་པ་ནང་བཞིན་དུ་འགྲུབ་ཀྱི་རེད་པས་ཟེར་ན་འགྲུབ་ཀྱི་མ་རེད། དེའི་ཆ་ནས་དེ་དག་དོན་མེད་ཟེར། བསམ་པ་ཙམ་གྱིས་དེ་ཡོང་གི་མ་རེད། དོན་མེད་གྱི་ནར་འཁྱམས་ཟེར་ཏེ། འོ་སོ་སོ་དེ་ནི་ལས་དང་ཉོན་མོངས་པའི་དབང་གིས་འཁོར་བ་ལ་དེ་ནི་སྔ་མ་ཡང་འཁྱམས་པ་རེད། ད་ལྟ་ཡང་མུ་མཐུད་ནས་འཁྱམས་བསྡད་ཀྱི་རེད། བྱས་ཙང་འཁོར་བའི་གནས་ལས་ཐར་བ་ལ། སེམས་ཀྱི་དེ་ཁོ་ན་ཉིད་ངེས་པར་དུ་རྟོགས་དགོས་ཀྱི་ཡོད་རེད། སེམས་ཀྱི་དེ་ཁོ་ན་ཉིད་མ་རྟོགས་བར་དུ་འཁོར་བ་ལས་ཐར་གྱི་མ་རེད། སྡུག་བསྔལ་ལས་ཐར་གྱི་མ་རེད། དོན་དག་དེ་རེད། དངོས་གནས། འོ་ད་དེ་འདི་ཁོ་ན་སེམས་ཁོ་གར་ཟ་དེ་ཤེས་རབ། འོ་དེ་སེམས་ལ་རག་ལས་པ་ཟེར། ད་ང་ཚོ་འདི་གི་སྐབས་ལ་ ག་རེ་ཡོང་གི་ཡོད་རེད་ཟེར་དུས། དཔེར་ན་ང་ཚོ་འདི་ནས་ཡོང་གི་འདུག་ཨ། ཐར་པའི་འཇུག་སྒོ་ག་རེ་རེད། བདག་མེད་རྟོགས་པའི་ཤེས་རབ་རེད། བྱས་ཙང་སྡུག་བསྔལ་ལས་ཡོངས་སུ་ཐར་བར་བྱེད་པ་ལ་ཐབས་ག་རེ་དགོས་རེད། ཐབས་གཙོ་བོ་དེ་ག་རེ་རེད། བདག་མེད་རྟོགས་པའི་ཤེས་རབ་དེ་རེད། བདག་མེད་པ་མ་རྟོགས་བར་དུ་ཁོ་བདག་འཛིན་མེད་པ་བཟོ་ཐུབ་ཀྱི་མ་རེད། བདག་འཛིན་མེད་པ་བཟོ་མ་ཐུབ་ན་སྡུག་བསྔལ་མེད་པ་ཆགས་ཀྱི་མ་རེད། ག་རེ་བྱས་རེད། སྡུག་བསྔལ་གྱི་རྩ་བ་ཉོན་མོངས་རེད། ཡ་བང་རིམ་འགྲོ་བསམ་བློ་བཏང་ན་ང་ཚོ་སྡུག་བསྔལ་ང་ཚོ་གི་གང་མི་འདོད་ཡག་གི་སྡུག་བསྔལ་དེ་ཚོ་ཚང་མ་ཁོ་རྩ་བ་དེ་ག་རེ་རེད་ཟེར་དུས། ལས་ལ་བརྟེན་ནས། ལས་མི་དགེ་བ་ལ་བརྟེན་ནས། ལས་མི་དགེ་བ་གི་རྩ་བ་དེ་ག་རེ་ལ་ཐུག་གི་ཡོད་རེད་ཟེར་དུས། ཉོན་མོངས་ཆགས་སྡང་རྨོངས་གསུམ་ལ་སོགས་པ་རྩ་ཉོན་ཉེ་ཉོན་ལ་སོགས་པའི་ཉོན་མོངས་ལ་ཐུག་གི་ཡོད་རེད། ད་རྩ་བའི་ཉོན་མོངས་པ་དང་ཉེ་བའི་ཉོན་མོངས་པ་དེ་ཚོ་ཚང་མ་དེ་ཡར་ཡར་ཐུག་འོང་དུས་ག་རེ་ལ་ཐུག་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་ལ་ཐུག་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་དེ་ག་རེ་ལ་ཐུག་གི་ཡོད་རེད་ཟེར་དུས། དེ་ཀུན་ནས་ག་རེ་སློང་ག་རེ་གི་ཀུན་ནས་སློང་དགོས་རེད། བདག་འཛིན་ཟེར་ཡ་དེ་གི་ཀུན་ནས་སློང་དགོས་རེད། བྱས་ཙང་སྡུག་བསྔལ་དང་ཉོན་མོངས་ཐམས་ཅད་ཀྱི་རྩ་བ་དེ་ག་རེ་རེད་ཟེར་དུས། བདག་འཛིན་དེ་ཡིན་སོང་ཙང་། བདག་འཛིན་མེད་པ་མ་བཟོ་བར་དུ་སྡུག་བསྔལ་གྱི་རྩ་བ་མེད་པ་བཟོ་ཐུབ་ཀྱི་མ་རེད། སྡུག་བསྔལ་གྱི་རྩ་བ་མེད་པ་བཟོ་མ་ཐུབ་ན། ཁོ་སྡུག་བསྔལ་དེ་ཁོ་ཡང་ནས་ཡང་དུ་སྐྱེ་བསྡད་དགོས་རེད་བ། འོ་དེ་འདྲ་ཅིག་ཡིན་སོང་ཙང་བྱས་ཙང་བདག་མེད་དེ་གལ་ཆེན་པོ་ཡིན་པ་དེ་དེ་གིས་གསུང་དགོས་རེད། བདག་འཛིན་མེད་པ་བཟོ་བ་ལ་བདག་མེད་རྟོགས་པའི་ཤེས་རབ་ཉག་གཅིག་ལ་བརྟེན་ནས་མ་གཏོགས་མེད་པ་བཟོ་ཐུབ་ཀྱི་མ་རེད། བྱམས་སོགས་རྨོངས་དང་འགལ་མེད་ཕྱིར། ཤིན་ཏུ་ཉེས་པ་ཚར་གཅོད་མིན། བྱམས་པ་དང་སྙིང་རྗེ་ལ་སོགས་པ། བདག་འཛིན་དེ་གཙང་མ་གཙང་རྐྱང་མེད་པ་བཟོ་ཐུབ་ཀྱི་མ་རེད། ག་རེ་བྱས་རེད། རྒྱུ་མཚན་ག་རེ་ཡོད་རེད་ཟེར་དུས། བྱམས་པ་དང་བརྩེ་བའི་བྱམས་པ་ཡིན་ན་སེམས་ཅན་ཐམས་ཅད་ལ་དམིགས་ནས་རྣམ་པ་ག་རེ་ཟེར་ན་སེམས་ཅན་བདེ་བ་དང་འཕྲད་འདོད་དེ་རེད། སྙིང་རྗེ་གི་དམིགས་པ་དང་རྣམ་པ་ག་རེ་ཟེར། དམིགས་པ་སེམས་ཅན་ལ་དམིགས་ནས་རྣམ་པ་དེ་སེམས་ཅན་ཐམས་ཅད་སྡུག་བསྔལ་དང་བྲལ་བར་ཤོག་བྲལ་ན་ཅི་མ་རུང་ཞེས། འོ་དེ་རེད། སྡུག་བསྔལ་དང་ད་བྲལ་བ་ཟེར་ན་མི་འདུག་དེ་རེད། ཁོ་གི་འཛིན་སྟངས་ཟེར་ན་རྣམ་པ་ཟེར་ན་ཡུལ་ཟེར་ན་དེ་རེད། བདག་འཛིན་གྱི་ཡུལ་དེ་ག་རེ་རེད། བདག་ཏུ་གྲུབ་པ། བདག་རང་དབང་བ། བདག་ཅིག་ཚུགས་ཐུབ་པ། བདག་རྟེན་འབྲེལ་མ་ཡིན་པའི་ངོ་བོ་འདྲ་བོ་དང་། བདག་ཟེར་ཡ་དེ་ཁོ་རང་དབང་བ་ཚུགས་ཐུབ་པ། ལྷང་ངེར་ཡོད་པ་འདྲ་བོ་ཅིག་འོ་དེ་ནས་ཅིག་ལྷང་ལྷང་བ་འདྲ་བོ་ཅིག་གང་ལ་ཡང་མ་ལྟོས་པ་འདྲ་བོ་ཅིག་དེ་འདྲའི་འཛིན་གྱི་ཡོད་རེད། བྱས་ཙང་ཁོ་གཉིས་དཔེ་དེ་ག་འཛིན་སྟངས་ལོགས་ཀ་ཆགས་སོང་བ། ཁོ་འཛིན་སྟངས་ལོགས་ཀ་ཆགས་འགྲོ་དུས་གང་ལ། འཛིན་སྟངས་ལོགས་ཀ་དེ་ཆགས་དུས་མི་བདག་འཛིན་གྱི་སྟེང་ནས་བདག་ལྷང་ལྷང་བ་ཅིག་འཛིན་འོང་དུས་དེ་གི་ལྡོག་ཕྱོགས། བདག་ལྷང་ལྷང་བ་མེད་པ་འཛིན་གྱི་མི་འདུག་ཁོ་སེམས་ཅན་ལ་དམིགས་ནས་བདག་ག་རེ་ཟེར་བདེ་བ་དང་ལྡན་པར་ཤོག་སྡུག་བསྔལ་དང་བྲལ་བར་ཤོག་དེ་ཙམ་རེད་མ་གཏོགས། བདག་ལྷང་ལྷང་བ་བདག་རང་དབང་བ་དེ་གི་ལྡོག་ཕྱོགས་བདག་ག་རེ་ཟེར་རང་དབང་མེད་པའི་བདག་དེ་འདྲ་ཅིག་འཛིན་གྱི་མི་འདུག་འོ་དེ་འཛིན་གྱི་མེད་སོང་ཙང་བྱས་ཙང་ཁོ་གི་འཛིན་སྟངས་བདག་འཛིན་གྱི་འཛིན་སྟངས་དང་དངོས་སུ་འགལ་བ་མ་རེད། བདག་འཛིན་དང་བྱམས་སོགས་ལ་སོགས་པ་དང་བདག་འཛིན་གཉིས་པོ་དེ་འཛིན་སྟངས་དངོས་འགལ་མ་རེད། འཛིན་སྟངས་དངོས་འགལ་མ་རེད་ཟེར་དུས་གང་ལ་བདག་འཛིན་གྱི་འཛིན་སྟངས་ཀྱི་ལྡོག་ཕྱོགས་ཏག་ཏག་ཏུ་འཛིན་མཁན་ཅིག་མ་རེད། དེ་འཛིན་མཁན་གྱི་བློ་ཅིག་མ་ཡིན་སོང་ཙང་བྱམས་པ་དང་བརྩེ་བ་ལ་སོགས་པའི་བདག་འཛིན་མེད་པ་བཟོ་ཐུབ་ཀྱི་མ་རེད། འོ་ན་ད་བདག་འཛིན་མེད་པ་བཟོ་བའི་ཐབས་ལམ་དེ་ག་རེ་ཡོད་རེད་ཟེར་དུས་གང་ལ་བྱས་ཙང་སྟོང་པ་ཉིད་ཀྱིས་འགག་པར་འགྱུར། སྟོང་ཉིད་རྟོགས་པའི་ཤེས་རབ་བདག་མེད་རྟོགས་པའི་ཤེས་རབ་དེ་ལ་བརྟེན་ནས་ཁོ་མེད་པ་བཟོ་ཐུབ་ག་རེ་རེད་ཟེར་དུས་གང་ཁོ་ག་རེ་རེད་ཟེར་ན་བདག་དེ་ཉིད་ཁོ་རང་བཞིན་གྱིས་གྲུབ་པ་འཛིན་གྱི་ཡོད་རེད། བདག་མེད་རྟོགས་པའི་ཤེས་རབ་དེ་གི་དེའི་གི་འཛིན་སྟངས་ཀྱི་ལྡོག་ཕྱོགས་ཏག་ཏག་བདག་རང་བཞིན་མེད་པ་འཛིན་གྱི་ཡོད་རེད། བྱས་ཙང་ང་ཚོ་བློ་ཡིན་པ་ཡིན་ན་ཁོ་རང་ལྡོག་ཕྱོགས་ཏག་ཏག་ཅིག་འཛིན་སྟངས་དངོས་འགལ་ཡིན་པ་ཅིག་ཁོ་ལ་གནོད་ཐུབ་དགོས་ཀྱི་རེད་མ་གཏོགས་ཁོ་དང་དངོས་སུ་འགལ་བ་མ་ཡིན་པ་ཅིག་ཁོ་ལ་གནོད་ཐུབ་ཀྱི་མ་རེད། དཔེར་ན་ང་ཚོ་སྣང་བ་དེ་མུན་པ་གིས་སེལ་ཐུབ་ཀྱི་ཡོད་མ་རེད། མུན་པ་དེ་སྣང་བས་སེལ་ཐུབ་ཀྱི་ཡོད་རེད། རེད་བ། ཁོ་གཉིས་ཁ་གཏད་འགྲོ་གི་རེད་འདུག་མ་གཏོགས། དཔེར་ན་མུན་པ་སེལ་བ་ལ། འདི་ནི་རླངས་འཁོར་ཤུགས་ཆེན་པོ་བཏང་ནས་ཁང་པའི་ནང་གི་འདི་ནི་མུན་པ་སེལ་ཐུབ་ཡ་མི་འདུག་ག་རེ་ཟེར་ཏེ་ཁོ་གཉིས་ལྡོག་ཕྱོགས་རེད་མི་འདུག་ད་ཁང་པའི་ནང་གི་འདི་ནི་མུན་པ་སེལ་བ་ལ་ག་རེ་བྱེད་དགོས་རེད་ཟེར་ཏེ་བྱས་ཙང་གློག་འདི་ནི་འབར་ཡོང་དུས་གང་ལ་དེ་ནི་ཁོ་སྣང་བ་དེ་སླེབས་ཡོང་དུས་གང་ལ་མུན་པ་དང་རང་བཞིན་གྱིས་སེལ་འགྲོ། ཁོ་རང་དངོས་པོ་གི་འགྲོ་སྟངས་འདྲ་བོ་ཅིག་གི་ཐོག་ནས་སྣང་བ་དང་མུན་པ་གཉིས་ཁོ་གཉིས་ཁ་གཏད་ཡིན་དུས་གང་ལ་གཅིག་ཤུགས་ཆེ་འགྲོ་དུས་གང་ལ་གཅིག་ཏུ་ནུས་པ་ཆུང་རེ་དང་། གཅིག་ཤུགས་ཆེ་རུང་ནི་ཕར་ཕྱོགས་དེ་ཤུགས་ཆུང་དེ་བཏང་དེ་མེད་པ་བཟོ་ཡ་དེ་འདྲའི་ཡོང་གི་འདུག་ད་ག་ནང་བཞིན་ང་ཚོ་ཚ་བོ་དང་གྲང་མོ་ཟེར་དུས་གང་ལ་བྱས་ཙང་ཚ་གྲང་གཉིས་དེ་ཤུགས་ཆེ་ཆུང་ཁོ་གཉིས་སྟོབས་མཚུངས་བྱས་ནས་གཞི་གཅིག་གི་སྟེང་དུ་གནས་ཐུབ་ཀྱི་མི་འདུག་ཁོ་གཉིས་ག་རེ་ཤུགས་ཆེ་བ་ཡིན་ན་ཚ་བ་དེ་ཤུགས་ཆེ་བ་ན་གྲང་མོ་དེ་མེད་པ་བཟོ་ཡོང་གི་འདུག་འོ་དེ་ནང་བཞིན་ཅིག་དགོས་ཀྱི་ཡོད་རེད། ང་ཚོ་བློ་གི་འགྲོ་སྟངས་བྱས་པ་ཡིན་ན་བྱས་ཙང་བློ་ཟེར་ཁོ་ཕར་ཕྱོགས་དེ་ཕར་མེད་པ་བཟོ་བ་ལ་ཁོ་ཁ་གཏད་ཏག་ཏག་ཅིག་དགོས་ཀྱི་ཡོད་རེད། འཛིན་སྟངས་འགལ་བ་ཏག་ཏག་ཅིག་འཛིན་སྟངས་ལྡོག་ཕྱོགས་ཏག་ཏག་ཅིག་བྱས་ཙང་བདག་འཛིན་གྱི་འཛིན་སྟངས་ལྡོག་ཕྱོགས་དེ་བདག་མེད་རྟོགས་པའི་ཤེས་རབ་ཟེར་ཡ་དེ་རེད། རང་གཅེས་འཛིན་གྱི་ལྡོག་ཕྱོགས་ཏག་ཏག་དེ་གཞན་གཅེས་འཛིན་ནམ་བྱང་ཆུབ་ཀྱི་སེམས་དེ་རེད། འོ་དེ་རེད། འོ་དེ་ཡིན་དུས་གང་ལ་བྱས་ཙང་བདག་མེད་དེ་ང་ཚོ་ བདག་མེད་པ་ཟེར་བྱས་ཙང་ང་ཚོ་གི་བདེ་བ་དང་སྡུག་བསྔལ་ལ་འབྲེལ་བ་ཁྱོན་ནས་མེད་དེ་ཉིད་ཅིག་ཡིན་པ་ཡིན་ན། ང་ཚོ་དེ་ཅིག་དེ་ལ་དཀའ་ལས་རྒྱག་དགོས། དེ་རྩ་བ་ཆེན་པོ་རེད་ཟེར་ནས་ཅིག་མང་པོ་ཅིག་སངས་རྒྱས་ཀྱི་དེ་པས་སངས་རྒྱས་ལ་ཡང་གང་གསུང་རྒྱུ་ཡོད་པ། སྟོན་པ་འཇིག་རྟེན་གྱི་ཁམས་ལ་སྟོན་པ་དཔེ་ཁྱོན་ནས་མང་པོ་ཕེབས་ཡོད་རེད་བ། ཡིན་ན་ཡང་སྟོན་པ་བླ་ན་མེད་པ་དེ་སུ་རེད་ཟེར་དུས་བདག་ཅག་གི་སྟོན་པ་རེད་ཟེར་དུས་གང་། ཁོ་ལ་ཡང་ཁོ་སྟོན་པ་བླ་ན་མེད་པ་ཆགས་དགོས་ཡ་རྒྱུ་མཚན་ག་རེ་ཟེར། གཞན་དག་སུ་གང་གིས་ཡང་སྟོན་མ་ཐུབ་པའི་གི་འོ་དེ་འདྲའི་གི་གནས་སྟངས་ཅིག་ཁོ་བསྟན་ཡོད་སོང་ཙང་ཁོ་སྟོན་པ་བླ་ན་མེད་པ་ཆགས་པ་རེད་ཟེར་ཡ་དེ་རེད། ག་རེ་བསྟན་ཡོད་རེད། བདག་མེད་པའི་རྣམ་གཞག་དེ་སྟོན་པ་གཞན་སུ་གང་གིས་ཡང་གསུང་ཐུབ་ཡོད་མ་རེད། བདག་མེད་པའི་རྣམ་གཞག་དེ་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཉག་གཅིག་གིས་གསུངས་བསྡད་ཡོད་རེད། སྡུག་བསྔལ་གྱི་རྩ་བ་བདག་འཛིན་གྱི་ཁ་གཏད་བདག་མེད་པ་ཟེར་དེ་དང་བདག་མེད་རྟོགས་པའི་ཤེས་རབ་ཟེར་དེ་བདག་ཅག་གི་སྟོན་པ་མ་གཏོགས་གསུངས་ཡོད་མ་རེད། འོ་འདི་བྱས་ནས་ཁོ་ག་རེ་རེད་ཟེར་དུས་གང་ན། འོ། སངས་རྒྱས་བཅོམ་ལྡན་འདས་སྟོན་པ་བླ་ན་མེད་པ་ཆགས་དགོས་ཡག་གི་རྒྱུ་མཚན་འདི་དེ་འདྲ་ཅིག་རེད། ད་འདི་སྐོར་ལ་ཡང་མང་པོ་ཅིག་ཞུ་ཡ་འདུག་ད་ཡིན་ན་ཡང་ད་ཨ་ལས་དེ་རིང་ངས་དེ་བཞག་བཞག་ཡིན། དེ་ནས་ད་ཡང་ང་ཚོ་དེ་ནས་སང་ཉིན། འོ་དེ་ནས་སང་ཉིན་མཇལ་ཡོང་། དེ་ནས་ད་དེ་རིང་ད་ལྷག་དཀར་ཡིན་སོང་ཙང་ད་འདི་འདྲའི་གི་ཚེས་བཟང་དུས་བཟང་གི་སྐབས་དེ་འདྲ་ལ་དེ་ལས་ཀྱང་སོ་སོ་གི་འདི་འདྲ་ལ་ཡང་སློབ་སྦྱོང་དང་དེ་འདྲ་བྱེད་ཐུབ་པ་ཡིན་ན། ཡང་སོ་སོ་གི་དགེ་རྩ་རྒྱ་ཆེན་པོ་དང་བསོད་ནམས་རྒྱ་ཆེན་པོ་བསགས་ཀྱི་ཡོད་སོང་། ང་ཚོ་བསོད་ནམས་བསགས་དགོས་ཡོད་རེད་བ། འོ་དེ་འདྲ་ཡིན་སོང་ཙང་འོ་དེ་ནས་བསགས་བསོད་གནང་རོགས་གྱིས་ཞུ་གི་ཡོད། ལགས་སོ།